ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་གོང་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དུ་གཏན་འབེབས་ཕེབས་ཏེ། ད་ལྟ་མཚམས་དེ་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་ཏེ་ཡོད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བཀུར་འོས་སྤྱི་འཐུས་གཅིག་གིས་ཆོས་ཕྱོགས་ཀྱི་ཞབས་རིམ་སྒྲུབ་དགོས་ཡ་ཚོའི་སྐོར་ལ་གསུངས་སོང་། ད་འདི་ལོ་རྟག་པར་རེ་བཞིན་དཔལ་འབྱོར་ལས་ཁུངས་ཀྱི་གཡང་སྒྲུབ་ཞུ་དགོས་ཡ་འདི་ག་འདི་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་ལོ་སྤྱན་འདྲེན་སྐབས་ལ་བཀའ་ལུང་ག་རེ་ཕེབས་ཡོད་མེད་འདི་ག་འདི་ཡོངས་གྲགས་ཕྱིན་ཚར་བའི་སོང་ཙང་དེ་ནང་ཞུ་མི་དགོས་བྱས། ཨ་ནི་ད་ལྟ་ཨ་རིའི་གི་རོགས་དངུལ་གྱི་གནས་ཚུལ་དེ་བྱུང་བ་ནས་བྱས་ནས་ཉི་མ་རྟག་པར་རེ་བཞིན་འཕྲིན་བཅོལ་བཏང་དགོས་ཡ་དེ་ག་དེ་བཏང་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་དང་། ཨ་ནི་གནས་ཆུང་གི་བཀའ་ལུང་ནང་ལོགས་ལ་ཡ་ཞབས་རིམ་མང་པོ་ཅིག་ཕེབས་ཡོད་རེད། དེ་ག་དེ་སྒྲུབ་དགོས་ཡ་དེ་ག་ཚང་མ་ལོ་ཆོས་རིག་ལས་ཁུངས་བརྒྱུད་ནས་ཨ་ནི་བཀོད་མངགས་ཞུས་བཞག་ཡོད་ཟེར་ནས་དེ་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དེ་གའི་གནས་སྟངས་མང་པོ་ཅིག་གསུངས་སོང་། དེ་གའི་ཚང་མ་ལོ་ད་གྲངས་ཀ་ཚོ་ལ་ཡག་པོ་ཅིག་གཟིགས་བྱས་དཔྱད་པ་གནང་བ་ཡིན་ན་གཟིགས་ཐུབ་ཡ་ཅིག་རེད། ཨ་ནི་དཔྱ་ཁྲལ་དང་འབྲེལ་བའི་ཐོག་ནས་ད་ལྟ་རང་ཁ་རང་གསོ་དང་དེ་ཚོ་སྐོར་ལ་རེད། གཏན་འཇགས་མ་དངུལ་སྐབས་12པའི་བཀའ་ཤག་སྐབས་ལ་ཡང་གཏན་འཇགས་མ་དངུལ་བཙུགས་གནང་བ་དང་། ད་དེ་ཚོ་ཚང་མ་རྒྱུས་ལོན་གནས་སྟངས་ཆ་ཚང་ཅིག་ང་ཚོ་རྒྱུས་ཡོད་རེད། ག་རེ་ཟེར་ན་དོ་བདག་དེ་ཡར་ལངས་བསྡད་མཁན་ཡིན་པ་ཡིན་ནའི་1996ལ་སྤྱི་འཐུས་བྱས་པའི་སོང་ཙང་། ཨ་ནི་སྐབས་དེ་དུས་ནས་བསམ་ཚུལ་བྱུང་བཞག་པ་དང་རྩིས་འགོ་ཆེ་བཞག་པའི་གནས་སྟངས་དེ་འདྲ་རེད། ད་ཡིན་ནའི་སྐབས་དེ་དུས་རྒྱ་གར་ལ་ཡ་དངུལ་ཁང་ལ་ཡིན་པ་ཡིན་ནའི་རེད། དངུལ་གཡར་ཡ་དང་ནས་བུ་ལོན་གཡར་ཡ་དང་དེ་ཚོ་ལ་སྐྱེད་ཀ་ཡག་པོ་ཡོད་རེད། སྐྱེད་ཀ་ཡག་པོ་ཡོད་པའི་རྒྱུ་མཚན་ལ་ཨ་ནི་སྐྱེད་ཀ་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཐུབ་ཀྱི་རེད་བསམ་པ་རེད། ད་ཡིན་ནའི་རྒྱ་གར་ཡར་རྒྱས་ཡར་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་སྐྱེད་ཀ་དེ་མར་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད། ཨ་ནི་སྔས་མའི་གི་དམིགས་ཡུལ་དང་ད་ལྟའི་གི་དངོས་ཡོད་གནས་སྟངས་གཉིས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ནའི་དངུལ་གཏན་འཇགས་མ་དངུལ་ནང་ལོགས་ལ་ཡ་གསོག་འཇོག་བྱེད་ཡ་དེ་ད་ད་ལྟ་བར་དུ་ཚད་དང་ལྡན་པ་བྱུང་ཡོད་མ་རེད་བསམ་ནས་ཕལ་ཆེར་འགྲིག་གི་རེད། ད་དོན་གཅོད་རྣམ་པ་ཚོས་འགན་ཅིག་འཁྱེར་བྱས་གནང་དགོས་ཀྱི་ཡོད་རེད། ཡིན་ནའི་དོན་གཅོད་རེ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 ་ནང་ལས་བྱེད་ཁ་ཤས་ཁ་ཤས་མ་གཏོགས་ཡོད་མ་རེད། དེའི་སྒང་ལ་སྤྱི་པའི་ལས་ཀ་བྱེད་དགོས་ཀྱི་ཡོད་རེད། དོན་གཅོད་ཀྱི་ལས་ཀ་བྱེད་དགོས་ཀྱི་ཡོད་རེད། ང་ཚོ་ཕྱོགས་བསྐྱོད་ཕྱིན་པའི་སྐབས་ལ་ཁོང་ཚོ་གོ་སྒྲིག་ཞུ་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་དཀའ་རྙོག་འདྲ་བོ་འཕྲད་པ་ཡིན་ན་འདི་གའི་དུས་ཚོད་མང་པོ་ཞེ་པོ་ཅིག་ཟ་གི་འདུག་ད་འདི་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ལ་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ང་རང་ཚོ་ནང་ཁུལ་གྱི་དཀའ་རྙོག་ག་ཚོད་ཉུང་ང་ཡོད་པ་ཡིན་ནའི་ཨ་ནི་དོན་གཅོད་དང་དོན་གཅོད་ལས་བྱེད་ཚོ་གནད་དོན་གཞན་པ་སྒང་ལ་ཆབ་སྲིད་དང་དཔལ་འབྱོར་འདུ་འགོད་དང་དེ་ཚོ་སྒང་ལ་དུས་ཚོད་བཏང་ཡང་ཡོང་གི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་རྙོག་དེ་མུ་མཐུད་ནས་ག་ཚོད་མང་ང་ལྷག་པ་ཡིན་ནའི་དེ་ཙམ་ཅིག་གིས་སྤྱི་པའི་ལས་དོན་ལ་ཡང་ནུས་པ་སྤུངས་ཡ་ལ་དོ་ཕོག་འགྲོ་གི་ཡོད་རེད་ཟེར་ནས་འདི་ཚང་མ་ལ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་གནད་དོན་ཆུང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 ་ལ་ཡང་འཁོན་བྱས་ཨ་ནི་རྒྱ་ཆེ་སའི་གི་ལས་ཀ་སྒང་ལ་ཡང་དོ་ཕོག་ཕྱིན་པ་ཡིན་ན་བོད་སྤྱི་པ་ལ་གྱོང་རག་ཡ་རེད་མ་གཏོགས་ཅིག་གི་གཞན་པ་སུ་གཅིག་ལ་གྱོང་རག་ཡ་ཡོད་མ་རེད་བ། འོ་འདི་མཁྱེན་པ་གནང་དགོས་ཀྱི་འདུག་ཟེར་ནས། དེ་ཞུ་ཡ་ཡིན། ད་འདི་ཞུས་པའི་ཐོག་ནས་གང་ལྟར་དེབ་སྔོན་པོའི་ལས་གཞི་འདི་ང་ཚོ་ཤུགས་ཆེ་རུ་ཏན་ཏན་བཏང་དགོས་ཀྱི་ཡོད་རེད། ད་གྲོས་ཚོགས་འདི་ཚར་བའི་རྗེས་ལ་བཀའ་ཤག་ནང་ལོགས་ཡང་བསྐྱར་གོ་བསྡུར་ཞུས་བྱས་ཨ་ནི་དེབ་སྔོན་པོའི་ལས་ཀ་འདི་ཤུགས་ཆེ་རུ་བཏང་ཡ་ཆེད་དུ། ད་འགན་འདི་ད་ལྟ་དངོས་ཡོད་གནས་ཚུལ་ནས་བལྟས་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་འགན་མང་ཞིག་བཞེས་དགོས་ཡ་བཟོ་འདྲ་ཞིག་ག་རེ་ཟེར་ན་ད་བོད་པ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་སླེབས་བསྡད་ཡོད་དུས། སོ་སོ་སོ་ལས་ཀ་བྱེད་ས་ཡིན་ན་རེད། ངོ་ཤེས་པ་ནང་ལོགས་ལ་ད་10་15་20་ཕྱིན་ནི་མི་རེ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 ་ལ་ཡོད་དགོས་ཡ་འདྲ་བོ་ཞིག་རེད་བ། དེ་ཚོ་ལ་ཡ་ཅིག་རོགས་པ་འཚོལ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཏན་ཏན་ཕན་ཐོགས་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཞལ་འདེབས་བསྡུ་ཡས་མ་གཏོགས་གཅིག་གིས་ད་གཞན་པ་ལམ་ཁ་བཟོ་ཡོད་མ་རེད་ཟེར་ཡ་འདྲ་བོ་ཞིག་ད་ངས་གོ་ཡ་ནོར་མེད་པ་ཡིན་ན། ད་དེ་དེ་འདྲའི་རང་མ་རེད། ང་ཚོས་ཐབས་ཤེས་སོ་སོས་བྱས་རྗེས་ད་ད་ལྟ་བར་དུ་ང་ཚོ་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་དགོས་ཡ་དེ་ག་དེ་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཞེ་པོ་ཅིག་འབད་བརྩོན་བྱེད་དགོས་ཡ་གི་གནས་སྟངས་ཆགས་ཡོད་མ་རེད། ད་ད་ལྟའི་གི་གནས་སྟངས་དེ་འདྲའི་གི་འོག་ནས་ཨ་ནི་ཡང་ཐབས་ཤེས་བྱེད་དགོས་ཡ་དེ་ག་དེ་ང་ཚོ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས། འདུག་ཟིན་ཡིན། ཨ་ནི་འགྲོ་སོང་བཏང་ཡ་འདི་གཙོ་བོ་དེ་ད་རྩ་དོན་གྱི་ཆེད་དུ་དང་། སྤྱི་ཚོགས་བདེ་དོན་གྱི་ཆེད་དུ་བཏང་གི་ཡོད་རེད། ཨ་ནི་ད་ལྟ་ཚོར་བ་རྣོ་པོ་ཡོད་པའི་སྐབས་ལ་ད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། ད་འདི་གལ་ཆེ་ཆེན་པོ་རེད། ཡིན་ནའི་ང་ཚོའི་དངོས་ཡོད་གནས་སྟངས་འདི་གང་ཡིན་པ་དེ་མང་ཚོགས་ལ་འགྲེལ་བཤད་བརྒྱབ། ཨ་ནི་དེ་དང་བསྟུན་པའི་གི་ཨ་ནི་ལས་ཀ་ག་རེ་སྤེལ་དགོས་ཀྱི་འདུག་དེ་གས་དེ་གོ་བསྡུར་ཞུ་གི་ཡིན་ཞེས་ནས་ཞུས་པ་ནང་བཞིན་ད་ལྟ་བར་དུ་བཀའ་ཤག་ནང་ལ་གོ་བསྡུར་རིམ་པ་ཞུས་པ་དང་གྲོས་ཚོགས་ཚར་བའི་རྗེས་ལ་གོ་བསྡུར་ཞུ་ཡ། གོང་དུ་ད་ཐེངས་མ་ཁ་ཤས་ཅིག་ཞུས་ཟིན་པ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་ད་ ད་ལྟ་རང་ཁ་རང་གསོ་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ཨ་ནི་ད་བསྲི་ཚགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས། དེ་བསྲི་ཚགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་སྐབས་རེ་སྐྱབས་བཅོལ་བ་ཡིན། བཙན་བྱོལ་བ་ཡིན་ལབ། ཚོགས་འདུ་ཚོགས་ས་འདི་ཚོ་སྐར་མ་5་ཅན་གྱི་ཚོགས་འདུ་འདི་འདྲའི་རྐྱང་རྐྱང་དེ་ག་རེ་ཞུ་དགོས་རེད། ད་གོང་ཆེ་ས་རྐྱང་རྐྱང་ལ་ཚོགས་བསྡད་པ་ཡིན་ན། ང་ཚོ་གི་གནས་སྟངས་དང་ཅིག་གི་ཏག་ཏག་བསྡད་ཀྱི་ཡོད་དང་མེད། མི་ལྟ་མཁན་ཚོ་ཡིན་པ་ཡིན་ནའི། ཡུལ་མི་ཚོ་ཡིན་པ་ཡིན་ནའི། ཡང་དེ་ཚོའི་གི་མིག་ལ་ཏག་ཏག་བསྡད་ཀྱི་ཡོད་དང་མེད། དེ་འདྲའི་མང་པོ་ཅིག་ཡོད་རེད། ད་ད་ལྟའི་བཀའ་ཤག་གི་ཨ་ལས་འོང་དེ་དང་མཉམ་དུ་ད་ལྟ་འདི་གསུངས་སོང་། ད་བསྲི་ཚགས་སྒང་ལ་ང་ཚོས་དོ་སྣང་བྱེད་ཀྱི་ཡིན་ལ། གཙོ་བོ་འདི་ད་མ་འོངས་པ་རང་ཁ་རང་གསོ་ཡོང་དགོས་ཀྱི་ཡོད་ན་དགོས་མཁོ་དེ་ཉུང་རུ་འགྲོ་དགོས་ཀྱི་ཡོད་རེད། ད་དགོས་མཁོ་ཉུང་རུ་འགྲོ་ན་འགྲོ་སོང་ཉུང་རུ་བཏང་དགོས་ཀྱི་ཡོད་རེད་བ། མི་མང་གི་དགོས་མཁོ་ཟེར་ཡ་དེ་ད་འགྲེལ་བཤད་རྒྱག་ཡ་ལ་ཁག་པོ་འདྲ་ཆགས་བསྡད་ཡོད་རེད། དེང་སང་ལམ་ཁ་ཡིན་ནའི་དགོས་མཁོ། ལམ་ཁ་དེ་ཡང་RCC་རྒྱག་དགོས་ཡ། ད་ངས་ཡང་ནས་ཡང་དུ་ཞུ་དགོས་ཡ་གི་གནས་སྟངས་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་བཀའ་ཤག་སྐབས་16་པའི་ལོ་ལྔའི་གི་དགོས་མཁོ་ག་རེ་ཟེར་ན། ཨ་རིའི་རོགས་དངུལ་འདི་ཟླ་ཉིན་ཕྱི་ཟླ་10་པའི་ཚེས་1་ནས་འགོ་བཙུགས་པའི་སོང་ཙང་། དེའི་སྔོན་གྱི་ལོ་ནས་ལོ་ལྔ་གི་འཆར་གཞི་འདི་ས་གནས་སོ་སོ་སོ་ནས་ཡར་བསྡུས་ཡོད་རེད། ད་འདི་ནང་ནས་དངོས་གནས་དགོས་མཁོ་ག་རེ་ཆགས་ཀྱི་འདུག་འདི་གས་འདི། ད་ལྟ་བཀའ་ཤག་གི་ཐབས་ཇུས་འདི་ཕལ་ཆེར་རང་ཁ་རང་གསོ་གི་ཐབས་ཇུས་མིན་པའི་གནས་སྟངས་བཟོ་འདྲ་ཅིག་འགྲེལ་བཤད་རྒྱག་ཡོང་གི་འདུག་ང་ཚོའི་བསམ་བློ་བཏང་སྟངས་དེ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འགྲོ་སོང་བཏང་དགོས་ཡ་དེ་མང་ཆེ་བ་ཅིག་འཛུགས་སྐྲུན་སྒང་ལ་བཏང་དགོས་ཀྱི་འདུག་འཛུགས་སྐྲུན་བཏང་ཡ་དེ་ཡང་སློབ་གྲྭ། སྨན་ཁང་། ད་གཞིས་ལས་ཁང་། མགྲོན་ཁང་། ཚོགས་ཁང་། མི་མང་གི་ཚོགས་ཁང་། དེ་ཚོ་ཚང་མ་ཆགས་བསྡད་ཀྱི་འདུག་དེ་མང་པོ་ཅིག་ལ་ནི་ལོ་མང་པོ་བདག་པོ་རྒྱག་མི་འདུག་ད་སྒེར་གྱི་ཁང་པ་ནི་སོ་སོ་གནས་སྟངས་ཡག་ཐག་ཆོད། གཞིས་ཆགས་ནང་ལ་དངོས་གནས་ཉམ་ཐག་ཡིན་མཁན་ཚོ་མ་གཏོགས་ཅིག་གིས་ཡག་ཐག་ཆོད་ཡོད་རེད། ཡིན་ནའི་སྤྱི་པའི་གི་སྒྲིག་འཛུགས་འདི་གའི་འདི་ད་ཧྲ་ཏག་ཏག་ཅིག་མ་བཟོ་བ་འདྲ་བོ་ཕྱིན་པ་ཡིན་ན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ས་གནས་ལ་ཕེབས་པའི་སྐབས་ནས་ཡིན་ནའི་བློ་ཕམ་ཡག་བཟོ་འདྲ་ཅིག་ཡོད་རེད། ང་ཚོའི་འགྲོ་བའི་སྐབས་ལ་དེ་ཡོང་གི་འདུག་ཨ་ནི་ཤེས་རིག་ལས་ཁུངས་ཀྱི་འོག་ནས་སམ་བྷོ་ཊ་སློབ་གྲྭ་གི་ཡིན་པ་ཡིན་ནའི་ཆ་ཚང་ཅིག་ང་ཚོ་རྩིས་བཏང་། ད་ཁང་པ་བདག་པོ་རྒྱག་ཡས་དེ་གལ་ཆེན་པོ་བརྩི་དགོས་ཀྱི་ཡོད་དུས་ཙམ་པ་ལ། ད་སློབ་གྲྭ་རེ་ཟུང་ཅིག་ལྷག་ཡོད་ན་མ་གཏོགས་ཅིག་གིས་ཚང་མ་འོས་ཏན་ཏན་འདྲ་བོ་ཅིག་བཟོས་བཞག་ཡོད་རེད། ཁང་པ་ཚོ་ཚང་མ། དེ་ཚོ་དྲན་ག་འདི་བཀའ་ཤག་གི་དམིགས་ཡུལ་གཞིར་བཟུང་བྱས་ནས་རང་ཁ་རང་གསོ་ཁ་ཕྱོགས་འདི་ལ། ཨ་ནི་ལོ་ཁ་ཤས་ཅིག་ནང་ལོགས་ལ་ད་འཛུགས་སྐྲུན་གྱི་ལས་གཞི་དེ་མང་ང་ཚར་བ་ཡིན་ན། ཨ་ནི་མ་འོངས་པ་ལ་མང་ཆེ་ཅིག་ད་ཤེས་ཡོན་དང་འཕྲོད་བསྟེན་དེ་ག་དེ་ལོ་རྟག་པར་མ་བཏང་རང་བཏང་རེད། དེ་ག་དེ་བཏང་དགོས་ཀྱི་ཡོད་རེད། ད་འདི་ང་རང་ཚོ་ག་ཚོད་ཅིག་རང་ཁ་རང་གསོ་ཆགས་ཐུབ་ཀྱི་རེད་མ་རེད་ཟེར་ཡ་དེ། གཞིས་ཆགས་སོ་སོ་སོ་ནང་ལོགས་ལ་གཞིས་མི་དང་གཞིས་ཟུར་དེ་ག་དེ་གི་སོ་སོའི་གི་གྲོང་སྡེ་དང་དེ་ཚོ་ག་ལ་གང་འཚམ་ཅིག་མཉམ་རུབ་བྱས་ནས་ཡག་པོ་བཟོས་ཚར་བའི་རྗེས་ལ། ཨ་ནི་གཞིས་ཆགས་སྤྱི་ཡོངས་ཀྱི་ད་དཔེར་ན་རྒན་གསོ་ཁང་གི་འགྲོ་སོང་བཏང་ཡ། ས་གནས་ཀྱི་འཕྲོད་བསྟེན་སྨན་ཁང་གི་འགྲོ་སོང་བཏང་ཡ་ཚོ། ཨ་ནི་གཞིས་ཟུར་དང་མི་སྒེར་གཞིས་ཆགས་ནང་ཡོད་མཁན་ཚོ་གིས་བྱེད་ཐུབ་ཀྱི་འདུག་མི་འདུག་དེ་ཚོ་བྱེད་ཐུབ་པ་ཡིན་ན། ང་ཚོ་སྒྲོམ་གཞི་དང་ལྡན་པའི་གི་རང་ཁ་རང་གསོ་ཟེར་ཡ་དེ་ཆགས་ཐུབ་ཀྱི་རེད། ཨ་ནི་གཞིས་ལས་ཁང་ཚོ་འགྲོ་སོང་བཏང་ཡ་ཡིན་པ་ཡིན་ནའི། ད་གྲོས་ཚོགས་འདི་ནང་ལ་ཐེངས་མང་པོ་ཞུས་ཚར་བ་ཡིན། བཀའ་ཤག་སྐབས་སྔོན་མའི་གི་དགོངས་པ་ཡོད་པ་ནང་བཞིན་བྱས་ནས། ང་ཚོ་ད་ལྟ་ཡིན་པ་ཡིན་ནའི་གཞིས་ལས་ཁང་སོ་སོ་སོ་རང་ཁ་རང་གསོ་ཡོང་ཡ་གི་ཆེད་དུ། ཨ་ནི་མགྲོན་ཁང་རྒྱབ་དགོས་ཀྱི་འདུག་ག་རེ་རྒྱབ་དགོས་ཀྱི་འདུག་ཨ་ནི་ས་གནས་ལ་མི་མང་བསྡད་ཐུབ་ཡ་གི་ཆེད་དུ་ལས་ཀ་སྤྲོད་ཡ་གི་ད་ལམ་ཁ་ག་འདྲ་ཞིག་སྟོན་དགོས་ཀྱི་འདུག་དེ་གའི་ཚང་མ་སྒང་ལ་ད་ལྟ་ལས་ཀ་བྱས་དང་བྱེད་བཞིན་པ་འདུག་བཞིན་འགྲོ་བསྡད་ཀྱི་ཡོད། ད་འདི་ལ་ཡ་རང་ཁ་རང་གསོ་གི་ཨ་ནི་ཐབས་ཇུས་ཅིག་ལ་ངོས་འཛིན་བྱེད་ཀྱི་མེད་པ་ཡིན་ན། ཨ་ནི་དེ་མ་ཡིན་པའི་གི་སྦྱིན་བདག་གཅིག་པོ་ལ་བརྟེན་པའི་གི་ཨ་ནི་རང་ཁ་རང་གསོ་ཆགས་ཐུབ་ཀྱི་རེད་ཟེར་ནས་དུས་ནམ་ཡང་ཞུ་ཡས་བྱུང་ཡོད་མ་རེད། ང་ཚོའི་གནས་སྟངས་ལ་ད་རང་ཁ་རང་གསོ་ལབ་པ་ཡིན་ན། བོད་མི་རང་གིས་ཨ་ནི་བོད་པའི་ཆེད་དུ་འགྲོ་སོང་བཏང་ཡས་དེ་བྱུང་བ་ཡིན་ན། ད་རང་ཁ་རང་གསོ་དེ་འདྲ་ཅིག་ལ་གོ་ཡས་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ཁ་སང་དེ་སྔོན་ལ་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ཀྱི་སྤྱི་ཡོངས་བགྲོ་གླེང་སྐབས་ལ་ཞུས་པ་ཡིན། གང་ལྟར་ང་ཚོའི་བོད་པའི་གཤིས་ཀ་དེ་ཡང་ག་དུས་ཡིན་ནའི་གཞན་བརྟེན་གྱི་བསམ་བློ་ཅིག་ཡོད་བསྡད་དུས་ཙམ་པ་ལ། ད་སྤྲད་མཁན་ཡོད་ཡོད་བར་དུ་ཅིག་གིས་ནི་ང་ཚོ་ཕལ་ཆེར་ལག་པ་བརྐྱངས་བསྡད་མདོག་ཁ་པོ་རེད། ཨ་ནི་སྤྲད་མཁན་རྫོགས་པའི་ཉིན་མོ་དེ་ན་ཁོ་ལག་པ་བརྐྱངས་ས་ཟེར་གལ་ཡོད་མ་རེད། ད་དེ་འདྲ་ཅིག་གི་གནས་སྟངས་མ་སླེབས་སྔོན་ནས་ཨ་ནི་ང་རང་ཚོ་ཚགས་ཚུད་པོ་བཟོ་དགོས་ཡ་འདི། ད་ལྟ་བཀའ་ཤག་གིས་མ་འོངས་བོད་ཀྱི་འགན་སྲུང་གི་ཡིག་ཆ་དེ་ཚོ་ནང་ལོགས་ལ་ཁ་ཕྱོགས་འདྲ་པོ་དེ་བསྟན་བཞག་ཡོད། ཨ་ནི་ཡིག་ཆ་གཅིག་ནང་ལོགས་ལ་ཚང་མ་ཞིབ་ཚགས་པོ་སྟོན་ཐུབ་ཡ་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་འཛུགས་སྐྲུན་གྱི་ལས་གཞི་འདི་ཚོ་རང་ཁ་རང་གསོ་ལ་ཕན་ཐོགས་ཀྱི་ཡོད་མ་རེད་གསུང་བ་ཡིན་ན། ཨ་ནི་བཀའ་ཤག་གིས་ད་ལྟ་བསམ་བློ་བཏང་ཡ་ཚང་མ་ལོག་འཁྲུག་བསྡད་ཀྱི་ཡོད་རེད། ད་དེ་དངོས་གནས་ཕན་ཐོགས་ཀྱི་མེད་ན། ཨ་ནི་འཛུགས་སྐྲུན་གྱི་ལས་གཞི་དེ་གའི་དེ་ཕལ་ཆེར་ད་ལྟ་དངུལ་ཡོད་པ་དེ་འགྲོ་སོང་བཏང་ཡ་གཅིག་པོ་ལ་ཕན་གྱི་ཡོད་རེད་ཟེར་ནས་གསུང་བ་ཡིན་ན། དེ་ཏག་ཏག་ག་ཚོད་བསྡད་ཀྱི་ཡོད་ན་ཡང་། རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཕན་གྱི་མེད་ན་ཨ་ནི་ཚང་མ་བཅག་བཞག་ན་འགྲིག་གི་རེད་བ། དེ་ཚོ་འགྲོ་སོང་བཏང་ཡ་གཅིག་པོ་གི་ཆེད་དུ་ཡིན་པ་ཡིན་ན། སྤྱི་ཚོགས་ལ་ཕན་གྱི་མེད་པ་ཡིན་ན། རེད་བ། སྡོད་ཁང་མེད་མཁན་ལ་སྡོད་ཁང་སྤྲད་ཡ་ཚོ་ཕན་གྱི་མེད་པ་ཡིན་ན། ཨ་ནི་ཁོ་ཚང་མ་བཅག་བཞག་ན་ཨ་ནི། ད་ལྟ་འདི་བརྒྱ་ཆ་30་གི་ཁྲལ་དེ་ཕོག་གི་འདུག་མི་འདུག་དེའི་འགན་དེ་འཁྱེར་དགོས་པ་རེད། ཨ་ནི་འདུག་ཕྱིན་གནང་ཡ་རེད་མ་གཏོགས་ཅིག་གིས། ང་ཚོའི་ད་ལྟ་རང་ཁ་རང་གསོའི་གི་ཁ་ཕྱོགས་དང་ལམ་ཁ་དེ་ག་རང་སྒང་ལ་ཡ་འགྲོ་བསྡད་ཀྱི་ཡོད་པའི་གི་གནས་སྟངས་འདི། ཨ་ནི་འགྲེལ་བཤད་རྒྱག་གི་ཡོད། དེ་ག་རང་སྒང་ལ་བྱས་བསྡད་ཀྱི་ཡོད། ཡིད་ཆེས་བྱེད་ཀྱི་ཡོད། ཨ་ནི། ད་ལྟ་ཟུར་འཇོག་གི་དངུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཅིག་གི་ ཟུར་བཀོལ་ནང་ལ་ཡོད་བསྡད་པ་བེད་སྤྱོད་བཏང་མ་ཐུབ་པ་ཚོ་ཨ་ནི་དེ་འདྲའི་མ་དངུལ་དེ་འདྲའི་ནང་ལོགས་ལ་ཡ་བླུག་ཡ། Corpus Fund དེ་འདྲའི་ནང་ལོགས་ལ་བླུག་ཡ་གི་སྐོར་ལ་བཀའ་མོལ་ཅིག་གསུངས་སོང་། དེ་ཚོ་ད་ལྟ་ང་ཚོ་བྱེད་དང་བྱེད་བཞིན་པ་རེད། ལྷན་ཁང་སོ་སོ་སོ་ཡིན་པ་ཡིན་ན་ལྷན་ཁང་སོ་སོ་སོ་ནང་ལོགས་ནས་རོགས་དངུལ་ཡོང་བཞག་པ་དངུལ་ལྷག་མ་ཡོད་བསྡད་པ་འདི་ག་འདི་ཨ་ནི་ལྷན་ཁང་སོ་སོ་སོ་མ་དངུལ་ནང་ལོགས་ལ་ག་བསྒྱུར་བྱེད་ཡ། གལ་སྲིད་འདི་ག་ལ་གང་འཚམ་ཆགས་པ་ཡིན་ན་ཨ་ནི་བཀའ་ཤག་བཀའ་འཁྲོལ་ཞུས་ཚོགས་ཆུང་བཙུགས་བྱས་ཨ་ནི་དེ་ག་འདི་བྱེད་དགོས་ཡ་འདི་ག་བསྒྱུར་བྱས་བྱས་མ་དངུལ་ནང་བླུག་དགོས་ཡ་དེ་ག་འདི་བླུག་བསྡད་ཡོད་རེད། དཔལ་འབྱོར་ལས་ཁུངས་ཀྱི་གནས་སྟངས་དེ་ཡང་སྔོན་རྩིས་མ་དངུལ་དེ་ཁོ་རང་ཁོ་རང་གི་གནས་སྟངས་ཁག་ཁག་ཅིག་ཡོད་རེད། ཨ་ནི་གལ་སྲིད་དཔེར་ན་Corpus Fund ཟེར་ཡ་དེ་ལ་བཞག་ཡ་ཡོད་པའི་གི་དབང་དུ་བཏང་བ་ཡིན་ནའི་Corpus Fund ནང་གཅིག་བཞག་ཚར་བའི་རྗེས་ལ་ཡང་དངུལ་དེ་བཏོན་སྟངས་དང་བེད་སྤྱོད་བཏང་སྟངས་སྒང་ལ་ཁོ་རང་ཁོ་རང་གི་ཁྲིམས་ཟུར་དུ་ཏན་ཏན་ཅིག་ཡོད་དགོས་རེད། དེ་ཡིན་དུས་དཔེར་ན་Endowment དེ་འདྲའི་ནང་མི་དེ་འདྲའི་གི་དངུལ་དེ་འདྲའི་བཞག་པ་ཡིན་ན་དེ་འདྲ་དེ་འདྲའི་གི་ཆེད་དུ་བཞག་གི་ཡིན་ཟེར་ལབ་པ་ཡིན་ནའི་ནང་མི་དེ་མཉམ་དུ་གན་ཡིག་བཞག་བྱས་དེའི་འདོད་པ་གཞིར་བཟུང་བྱས་ནས་ང་ཚོ་བྱེད་དགོས་ཡ་དང་། ཨ་ནི་རོགས་དངུལ་སྤྲད་མཁན་ཚོ་གི་ཆ་རྐྱེན་གང་ཡོད་པ་དེ་གཞིར་བཟུང་བྱས་ནས་འགྲོ་དགོས་ཡ་གནས་སྟངས་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ཡན་ཆད་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་འབྲེལ་བའི་ཐོག་ནས་བགྲོ་གླེང་དང་གསལ་བཤད་ལན་འདེབས་ཆ་ཚང་ཟིན་པ་ཡིན། ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་ཀྱི་བསྡོམས་དེ་ས་ཡ་77,302,984་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་འབྱོར་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ཧིན་སྒོར་ས་ཡ་14,801,158་ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། དཔལ་འབྱོར་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བསྡོམས་ཏེ་ས་ཡ་1,401,158་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོ་སོ་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནས་དོན་གྲུབ་བཀྲ་ཤིས་ལགས། དཔལ་འབྱོར་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ཧིན་སྒོར་ས་ཡ་1,708,000། མ་རེད། ས་ཡ་17། ས་ཡ་8,700,000། ས་ཡ། ས་ཡ་17། ས་ཡ་1,702,4900། ད་དེ་འཁྲུག་མ་རོགས། འོང་ཕ་གི་ནོ་ག་རེ་བདུན་འབུམ་རེད་བརྒྱད་འབུམ་རེད་འདུག་མ་རེད་མ་རེད། ས་ཡ་1,708,000། ལགས། ས་ཡ། དེ་ཞུ་བ་དེ་རྣམ་པ་ཚོ་གསན་རོགས་གནང་། ཕ་གི་དེ་རྩིས་ཤོག་མཐུན་གྱི་མི་འདུག་ས་ཡ་878། མ་རེད། ས་ཡ་17,800,000། ལགས་ལགས། ས་ཡ་1,708,002,985་རེད་ལགས། ད་དེ་འོང་ཏག་ཏག་བསྡད་མ་སོང་། དེ་མགོ་ནས་ཡང་བསྐྱར་ཅིག་གསུང་གནང་རོགས་གནང་། ཨང་གྲངས་དེ། ས་ཡ་1,708,000། ཨ་ནི། ས་ཡ་1,708,002,985། ད་ཏག་ཏག་བསྡད་སོང་། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད་ལགས། ལགས། དཔལ་འབྱོར་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་ས་ཡ་1,708,002,985་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་འབྱོར་ཡིད་ཆེས། དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩའི་གི་ཟུར་བཀོལ་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩའི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ས་ཡ་6,309,081། ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། ས་ཡ་ག་ཚོད། ས་ཡ་6་དང་། ས་ཡ་6,309,081། ལགས། དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩའི་གི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་ས་ཡ་6,309,081་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོགས་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་དགེ་རྩའི་གི་ཟུར་བཀོལ་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་དགེ་རྩའི་ཐེབས་རྩའི་ བསྡོམས་ཏེ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ས་ཡ་380་འབུམ་མེད་54,798། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། ལགས། འདི་ལ་ད་ལྟ་འཛིན་སྐྱོང་གི་ཐོག་ནས་གཅོག་ཆ་ཅིག་གནང་བསྡད་རེད། གཅོག་ཆ་དེ་དང་པོ་སྙན་སྒྲོན་ཞུ་ན། གཅོག་ཆའི་གྲོས་འཆར་འདོན་མཁན་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་མཆོག། དཔལ་ལྡན་ཚོགས་གཙོ་མཆོག། གཅོག་ཆའི་གྲོས་འཆར་རྩིས་ལོ་2025-26ལོའི་སྔོན་རྩིས་གཅོག་ཆའི་གྲོས་འཆར། ལས་ཁུངས་དཔེ་ལེགས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟུར་བཀོལ། ཨང་1-4ཀ་བུད་མེད་ནུས་སྟོབས་གོང་འཕེལ་ལས་གཞི། རྩིས་འགོ། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་འབུམ་87། གཅོག་ཆའི་ཧིན་སྒོར་འབུམ་62དང་400། བཀའ་འཁྲོལ་ཞུ་འཆར་ཧིན་སྒོར་འབུམ་24དང་600། ཟུར་རྩ་ནང་ཞིབ་ཕྲ་ཡོད། 1-4ཁ་པ་འཚོ་རྟེན་རོགས་སྐྱོར་ལས་གཞི། འབུམ་3240དང་92250། གཅོག་ཆའི་ཧིན་སྒོར་འབུམ་15དང་80250། བཀའ་འཁྲོལ་ཞུ་འཆར་དེ་འབུམ་3225དང་12000། ཟུར་རྩ་ནང་ཞིབ་ཕྲ་ཡོད། 1-4ག་རྒྱ་གར་གཞུང་གི་ཁྲིམས་སྲུང་ཞིབ་འཇུག་དང་ལམ་སྟོན་སྡེ་ཚན་གྱི་ལས་གཞི། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་དེ་འབུམ་37དང་29000། གཅོག་ཆའི་ཧིན་སྒོར་དེ་འབུམ་24དང་26000། བཀའ་འཁྲོལ་ཞུ་འཆར་ཧིན་སྒོར་དེ་འབུམ་13དང་3000། ཟུར་རྩ་ནང་ཞིབ་ཕྲ་བཀོད་ཡོད། 1-4ང་པ། ལས་གཞི་རྟོག་ཞིབ་དང་ཞིབ་འཇུག་གི་ལས་འཆར། བཀའ་ཤག་གི་རྒྱབ་གཉེར་དེ་འབུམ་5རེད། གཅོག་ཆའི་ཧིན་སྒོར་དེ་འབུམ་5བྱས། ད་ལྟ་དེ་ཆ་ཚང་གཅིག་གཅོག་ཆ་ཞུས་ཡོད་རེད། ཨ་ནི་བཀའ་འཁྲོལ་ཞུ་འཆར་དེ་ལོ་ཆ་ཀླད་ཀོར། 1-4ཅ་བོད་མི་ཆེད་ལས་དང་བླངས་ཞབས་ཞུའི་ལས་གཞི། བཀའ་ཤག་གི་རྒྱབ་གཉེར་དེ་འབུམ་20དང་20728རེད། གཅོག་ཆའི་ཧིན་སྒོར་དེ་འབུམ་6དང་63000། བཀའ་འཁྲོལ་ཞུ་འཆར་ཧིན་སྒོར་དེ་འབུམ་13དང་57728། སྔོན་རྩིས་མ་དངུལ་ནས་གཏོང་འཐུས་ཆོག་པ། 1-4ཆ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་བྱེ་བྲག་པའི་ནུས་ཤུགས་གོང་འཕེལ་ལས་གཞི། Individual Development Plan དེ་ལས་བྱེད་ག་ཅི་དེ་རེད། ད་འདི་ད་ལོ་རིང་ལ་དགོས་ཡ་མི་འདུག་ཟེར་ནས། བཀའ་ཤག་གི་རྒྱབ་གཉེར་དེ་འབུམ་4དང་ཁྲི་6། གཅོག་ཆའི་ཧིན་སྒོར་དེ་འབུམ་4དང་ཁྲི་6། ད་ལྟ་བཀའ་འཁྲོལ་ཞུ་འཆར་དེ་ཀླད་ཀོར་བྱས། ལས་གཞི་ཆ་ཚང་གཅོག་ཆ་ཞུས། 1-4ཉ་དེ་བལ་ཡུལ་ནང་གི་ལས་འཆར་ཁག་ཚགས་ཚུད་ཡོང་སླད་ཐབས་ཇུས་ཚོགས་འདུ་དེ་ཨ་ནི་ད་ལོ་ཡིན་གཅིག་མིན་གཅིག་ཚོགས་དགོས་ཡ་མི་འདུག། དེ་ཡིན་དུས་བཀའ་ཤག་གི་རྒྱབ་གཉེར་འབུམ་18དང་79500། ཨ་ནི་གཅོག་ཆའི་ཧིན་སྒོར་དེ་ད་ག་རང་བྱས། ཨ་ནི་བཀའ་འཁྲོལ་ཆ་ཚང་ཞིག་མར་བཅག་ནས་ཀླད་ཀོར་བྱས། ལས་གཞི་ཆ་ཚང་གཅོག་ཆ་ཞུས། 1-4དེ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་འདུ་དེ་ཨ་ནི་ད་ལོའི་ལོ་ལ་མར་འགྱངས་བཞག་ན་འགྲིག་གི་འདུག་ཟེར་ནས་འབུམ་15དང་55000རེད། བཀའ་ཤག་གི་རྒྱབ་གཉེར། གཅོག་ཆ་དེ་ད་ག་རང་བྱས། ཨ་ནི་བཀའ་འཁྲོལ་ཞུ་འཆར་དེ་ཀླད་ཀོར། ལས་གཞི་ཆ་ཚང་གཅོག་ཆ་ཞུས། 1-4ད་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དཔྱད་ཞིབ་ལས་གཞི་དེ་ད་ཁོ་རང་ཚོ་རང་གིས་བྱེད་ཡ་འདྲ་བོ་བྱས་བྱས་འདུག་བྱས་ནས་ད་ལན་དེ་ནང་ཞུ་མ་དགོས་པ་བྱས། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་འབུམ་6དང་ཁྲི་3། གཅོག་ཆ་དེ་ད་ག་རང་བཀའ་འཁྲོལ་ཞུ་འཆར་ཀླད་ཀོར། ལས་གཞི་ཆ་ཚང་གཅོག་ཆ་ཞུས། 1-4ན་དེ་ལས་གཞི་སྟངས་འཛིན་དྲ་ཚིགས་བཟོ་རྒྱུའི་ལས་གཞི་དེ་ད་ལྟ་ཏོག་ཙམ་ཕར་འགྱངས་བྱས་ཡིན། འབུམ་72དང་75000རེད། ཨ་ནི་གཅོག་ཆའི་ཧིན་སྒོར་དེ་འབུམ་72དང་75000 བྱས་ནས་ཞུ་འཆར་དེ་ཀླད་ཀོར། ལས་གཞི་ཆ་ཚང་གཅོག་ཆ་ཞུས། ཁྱོན་བསྡོམས་པའི་གི་ཧིན་སྒོར་དེ་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་དེ་འབུམ་3508། 41,878། གཅོག་ཆའི་ཧིན་སྒོར་དེ་འབུམ་232། 9,150 ཐམ་པ། བཀའ་འཁྲོལ་ཞུ་འཆར་ཧིན་སྒོར་དེ་འབུམ་3276། 32,728། གཅོག་ཆའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག། དཔལ་ལྡན་ཚོགས་གཙོ་མཆོག། དཔེ་ལེགས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཟུར་བཀོལ་གྱི་གཅོག་ཆའི་གྲོས་འཆར་དེ་ལ་རྒྱབ་སྐྱོར་ཞུ་གི་ཡོད། གཅོག་ཆའི་གྲོས་འཆར་དེ་ཚུད་པ་ལ་དགག་བྱ་མེད་པ་སོ་སོ་ཚུད་པ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག། དཔལ་འབྱོར་ལས་ཁུངས་ཀྱིས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཟུར་བཀོལ་དང་འབྲེལ་བའི་ཐོག་ནས་རྩིས་འགོ་1-4སྤྱི་ཚོགས་བདེ་དོན་ལས་གཞི་ཁ་པ། འཚོ་རྟེན་རོགས་སྐྱོར་ལས་གཞི་ཟེར་ཡ་དེ་དང་། ན་པ། ན་དེ་ལ་ལས་གཞི་སྟངས་འཛིན་དྲ་ཚིགས་བཟོ་རྒྱུའི་ལས་གཞི་ཟེར་ཅིག་འདུག། དང་པོ་དེ་ལ་ཁ་པ་དེ་ད་སྤྱི་ཚོགས་འཚོ་རྟེན་རོགས་སྐྱོར་ལས་གཞི་ཟེར་དེ་རེད། འདིའི་ནང་ལོགས་ལ་ད་གང་ལྟར་བཀའ་འཁྲོལ་ཞུ་ཡས་དེ་ས་ཡ་324། བྱས་ཙང་ཀ་རོར་གང་ལྟར་32ཟེར་གང་ལྟར་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ད་ལྟ་ང་ཚོ་ད་སོ་ཊར་ཚོང་པ་ལ་ཡ་བུ་ལོན་བཏང་ཡས་དེ་ཀ་རོར་23། ལྷག་ཙམ་ཆགས་བསྡད་ཀྱི་འདུག་བྱས། དེ་འདྲ་ཡིན་དུས་ད་ང་ཚོ་འདི་དཔལ་འབྱོར་ལས་ཁུངས་ནས་མར་བཏང་གི་ཡོད་རེད། བཏང་གི་ཡོད་དུས་སྒང་ལ་འདི་བཏང་ནས་ད་ང་ཚོ་ལོ་གཅིག་ལ་ཡ་ག་ཚོད་ཅིག་རག་གི་ཡོད་རེད། འདི་མར་བཏང་བ་དེ། ད་ག་ནང་བཞིན་འདི་གི་འགྲོ་སོང་འདི་ལ་ཡ་ཆ་བཞག་ན་ང་ཚོ་ཨོ་ཌིཊ་གི་འགྲོ་སོང་ཅིག་འགྲོ་གི་འདུག་འདི་ལ་ཡ་ས་ཡ་11་དང་200་ཙམ་གང་འདྲ་ཞིག་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ང་ཚོ་ཁྱོན་བསྡོམས་ནས་མར་བཏང་བ་དེ་ནས་ཡ་ང་ཚོ་ལ་ཡ་ཁེ་ཕན་འདྲ་བོ་ཅིག་ག་ཚོད་རག་གི་ཡོད་རེད། རྩ་བའི་དམིགས་ཡུལ་ཁོ་ཁེ་ཕན་ཆེད་དུ་མ་རེད་དེ། ཡིན་ན་ཡང་འདི་ཐོག་ལ་ག་ཚོད་ཙམ་ཅིག་ང་ཚོ་ལ་ཡོང་གི་ཡོད་རེད་ཞེས་བཀའ་འདྲི་ཞུ་ཡ་གཅིག་དང་། ད་ག་ནང་བཞིན་ད་ལྟ་འདིའི་ནང་ལོགས་ལ་ཡ་ལས་ཁུངས་ཕན་ཚུན་སྤྲོད་ལེན་ཟེར་ཅིག་ནང་ལ་ཡ་ཨ་ནི་ས་ཡ་322་དང་50000་ཅིག་ཚང་བསྡད་ཤག་དེ་འདྲ་ཡིན་དུས་ཙམ་པ་འདི་ཨ་ནི་ཅིག་ག་ཟེར་དགོས་རེད། ང་ཚོའི་གི་གཏོང་ལེན་ཁྲིམས་ཡིག་ནང་ལོགས་ལ་འདི་ཚུད་ཀྱི་ཡོད་རེད་ཡོད་མ་རེད། བྱས་ཙང་འདི་གཏོང་ལེན་ཁྲིམས་ཡིག་ནང་ལ་ཚུད་ཀྱི་མེད་པ་ཡིན་ན། ད་ལྟའི་འདི་ད་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་ཀྱི་གང་ལྟར་མཐའ་མའི་བཀའ་འཁྲོལ་གཏན་འབེབས་བྱས་ཏེ་གཏོང་ལེན་ཁྲིམས་ཡིག་ཐོག་ནས་འགྲོ་དགོས་ཀྱི་ཡོད་དུས་སྒང་ལ། ད་ལྟའི་འདི་ལས་ཁུངས་ཕན་ཚུན་སྤྲོད་ལེན་ཟེར་ཡ་འདི་གཏོང་ལེན་ཁྲིམས་ཡིག་ནང་ལ་ཡོད་རེད་མ་རེད་ཟེར་འདི་ཚུད་ཀྱི་ཡོད་རེད་མ་རེད་འདི་བཀའ་འདྲི་ཅིག་ཞུ་གི་ཡོད། གལ་སྲིད་ཚུད་ཀྱི་མེད་པ་ཡིན་ན། ཨ་ནི་འདི་དངུལ་རྩིས་བཀའ་འཁྲོལ་ཕྱིན་པ་ཅིག་ལ་ག་འདྲ་སེ་ཁྱབ་ཀྱི་རེད་ཟེར་བྱས་འདི་ཅིག་བཀའ་འདྲི་ཞུ་གི་ཡོད། ད་ག་ནང་བཞིན་ད་ལྟ་ནད་པ་འདི་ལ། སྤྱི་འཐུས་དཀོན་མཆོག་ཡོན་པ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དངུལ་རྩིས་ཚོད་དཔག་ཚོགས་ཆུང་ཚོགས་མི་གཅིག་གིས་དྲི་བ་དེ་འདྲ་དྲིས་དུས་ཙམ་པ་ང་ཚོ་ལས་ཀ་ག་འདྲ་བྱས་སོང་གི་དོགས་པ་ཟ་གི་འདུག་དེ་ག་འདྲ་ཡིན་ན། ད་ད་ལྟ་དེ་གཅིག་རྒྱུ་མཚན་གཅིག་ཏུ་རེད། ཡིན་ན་ཡང་ད་མཚམས་སུ་བཀའ་ལན་གནང་ཕྱོགས་དང་འབྲེལ་བའི་ཐོག་ནས་འོང་དེ་དྲི་བ་སླེབས་དགོས་ཡ་གི་གནས་སྟངས་དེ་འདྲ་འདུག་ཡིན་དེ་འདི་བཀུར་འོས་སྤྱི་འཐུས་མཆོག་ད་ལྟ་དྲི་བ་དེ་མུ་མཐུད་ནས་གནང་ན་གནང་རོགས་གནང་། དགོས་པ་གལ་ཆེན་པོ་ཡོད་ན། དཔལ་ལྡན་ཚོགས་གཙོ་མཆོག་འདི་གལ་ཆེན་པོ་ཆགས་ཀྱི་ཡོད། རྩ་བའི་ང་ཚོ་དངུལ་རྩིས་ཚོད་དཔག་ཚོགས་ཆུང་ནང་ལོགས་ལ་ཡ་དཔལ་ལྡན་དཔལ་འབྱོར་བཀའ་བློན་ད་ཕེབས་པ་རེད། འདི་སྐབས་ལ་ང་ཚོ་དོན་ཚན་གཉིས་མ་གཏོགས་གཞན་དག་ཐོག་ལ་དྲི་བ་ག་ཞུས་ཡོད་མ་རེད། དེ་འདི་སོ་སོ་རང་ཉིད་ཀྱི་གང་ལྟར་ཚོགས་པ་གཅིག་གི་ཐོག་ནས་ཨ་ནི་གཅིག་གི་དངུལ་རྩིས་ཚོད་དཔག་ཚོགས་ཆུང་ནང་ལ་བསྡད་ནས་ཨ་ནི་དྲི་བ་བཏང་མ་ཆོག་པ་དེ་འདྲའི་ཁྲིམས་དང་སྒྲིག་གཞི་ག་པར་ཡོད་མེད་ངས་མཐོང་མ་སོང་། ཡིན་ན་ཡང་ད་འདི་གལ་ཆེན་པོ་གཅིག་ཚོར་ནས་ང་རང་གིས་གལ་ཆེན་པོ་བརྩི་གི་ཡོད། བྱས་ཙང་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཀའ་འཁྲོལ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་འདི་གཏོང་ལེན་ཁྲིམས་ཡིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། གཏོང་ལེན་ཁྲིམས་ཡིག་ནང་ལ་མེད་པ་ཅིག་ང་ཚོ་བཀའ་འཁྲོལ་སྤྲད་པ་ཅིག་ལ་ངོས་འཛིན་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ངས་བཀའ་འདྲི་ག་རེ་ཞུ་དགོས་ལབ་ན། ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ལོགས་ལ་ལས་ཁུངས་ཕན་ཚུན་སྤྲོད་ལེན་ཟེར་ཞིག་འདུག་བ། འདི་ཨ་ནི་གཏོང་ལེན་ཁྲིམས་ཡིག་ནང་ལ་ཚུད་ཀྱི་ཡོད་དང་མ་རེད་ཟེར་འདི་བཀའ་འདྲི་ཞུ་དགོས་རེད་མ་གཞི་ད་གང་ཡང་ཞུ་དགོས་ཡོད་མ་རེད། ལས་ཁུངས་སྤྲོད་ལེན་ཟེར་དེ་རྩིས་འགོ་དེ། ལས་ཁུངས་ཕན་ཚུན་སྤྲོད་ལེན་ཟེར་མཐའ་མ་དེ་ལ་ཡོད་རེད་འདི། བྱས་འདི་ཨ་ནི་གཏོང་ལེན་ཁྲིམས་ཡིག་ནང་ལ་ཡང་ཚུད་ཀྱི་ཡོད་རེད་ཡོད་མ་རེད། ལས་ཁུངས་ཕན་ཚུན་སྤྲོད་ལེན་འོང་ལ་འོང་། ལའོ་ལའོ། འདི་ཞུ། དེ་ནས་ནད་པ་དེ་ལ་ཡ་ད་འདི་དེ་དྲ་རྒྱ་དེའི་ཐོག་ལ་ཡ་ཨ་ནི་ས་ཡ་72་བྱས་ཀྱི་བཀའ་འཁྲོལ་ཞུས་ཤག་ད་འདི་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་ཟེར་ཞུས་ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཚོ་སྣོན་རོགས་སྐྱོར་ལས་གཞིའི་འོག་ལ་ཡ་ད་འདི་ཨ་ནི་ས་ཡ་324་ཅིག་འདི་ཡོད་རེད། དེའི་ནང་ལོགས་ནས་ས་ཡ་230་ཅིག་སུད་ཚོང་ལ་ཡག་གི་ཡོད་རེད། ཡར་ཡོང་ཡ་དེ་ནས་དཔལ་འབྱོར་ལས་ཁུངས་ལ་ཡ་ཁེ་ཕན་ག་ཚོད་ཞིག་ཡོང་གི་ཡོད་རེད་ཟེར་མཁན་དེ་འདྲའི་དྲི་མཁན་རེད་ཤག་ད་འདི་གྲོས་ཚོགས་འདི་ནང་ལ་གསལ་བཤད་ཐེངས་མ་མང་པོ་ཞུས་ཚར་བ་ཡིན། ད་ཡང་བསྐྱར་ཞུ་དགོས་ན་ཞུ་ཆོག་གི་རེད་ད། དཔལ་འབྱོར་ཡར་རྒྱས་ཐེབས་རྩ་ནང་ལ་དཔལ་འབྱོར་གྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ནང་ལ་དངུལ་ཡོད་པ་འདི་དངུལ་ཁང་ནང་ལོགས་ལ་བཞག་གི་ཡོད་རེད། འདི་གཏའ་མ་བཟོ་འདྲ་བྱས་བྱས་ཨ་ནི་སུད་ཚོང་དེ་གའི་འདི་ལ་དངུལ་ཁང་གི་ཁ་ཐུག་གཡར་གི་ཡོད་རེད། ཨ་ནི་དངུལ་ཁང་ནས་ཁ་ཐུག་ཡར་ལེན་འགྲོ་འདི་ཁེ་རྒྱག་བཟོ་འདྲ་འདི་དཔལ་འབྱོར་ལས་ཁུངས་ཀྱིས་བྱེད་ཀྱི་ཡོད་རེད། བྱས་ཙང་། དངུལ་ཁང་གིས་སུད་ཚོང་བ་ལ་གཡར་ཡ་འདི་རྒྱུན་ལྡན་ང་ཚོས་ཕར་དངུལ་ཁང་ལ་བཅོལ་བ་དང་སུད་ཚོང་བ་ལ་ཚུར་གཡར་ཡ་འདི་བར་ལ་སྐྱེད་ཀ་1%ཁྱད་པར་ཡོད་རེད། དེ་ཡིན་དུས་ད་ཟླ་བ་6་ལ་གཡར་གི་ཡོད་ན་ཕྱེད་ཀ་ཆགས་འགྲོ་གི་རེད། ལོ་གང་ཚང་ཡིན་པ་ཡིན་ན་1%གིས་དཔལ་འབྱོར་ལས་ཁུངས་ལ་གྱོང་དེ་རག་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་སྤྱི་ཡོངས་ནས་བྱས་པ་ཡིན་ན་ལོ་རྟག་པར་རེ་དཔལ་འབྱོར་ལས་ཁུངས་ཀྱི་མ་དངུལ་ཡོད་པ་འདི་ནས་སྐྱེད་ཀ་དེ་རག་དགོས་ཡ་དེ་རག་ནས་མ་དངུལ་དེ་ཡར་ཡར་ཡར་འཕར་འགྲོ་གི་ཡོད་རེད། ཡིན་ནའི་སུད་ཚོང་ལ་བུ་ལོན་གཡར་ཡ་དེ་ནས་1%བོད་མིའི་སྒྲིག་འཛུགས་ཀྱི་གྱོང་ཁེ་ཆེ། སུད་ཚོང་གཅིག་པོ་མ་རེད། ད་ད་ལྟ་དེ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་བརྒྱུད་ནས་གཡར་ཡ་ཆ་ཚང་ལོ་ལ་འདུག་བྱས་ནས་འགྲོ་གི་ཡོད་རེད། ད་གང་ལྟར་ལོ་གཅིག་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ལ་དཔེར་ན་5%དང་ཕྱེད་ཀ་སྐྱེད་ཀ་རག་དགོས་ཀྱི་ཡོད་ན་1%དེ་ཕ་གི་ལ་ཕར་གསབ་དགོས་ཀྱི་ཡོད་དུས་ཨ་ནི་4%དང་ཕྱེད་ཀ་མ་གཏོགས་གཅིག་གིས་ཨ་ནི་ཡར་གསབ་ཡ་དེ་ཡོང་གི་ཡོད་མ་རེད་ཟེར་ནས། དེ་མ་གཏོགས་གཅིག་གིས་དཔལ་འབྱོར་ལས་ཁུངས་ཀྱིས་ཁེ་བཟང་བཟོ་ཡ་གི་ཆེད་དུ་མ་རེད། ད་དེ་མང་ཚོགས་ལ་ཕན་ཡ་རང་གི་ཆེད་དུ་བྱེད་ཀྱི་ཡོད་དུས་ཙམ་པ། ད་ལྟའི་གི་མ་དངུལ་ཉར་སྟངས་དང་དངུལ་ཁང་གི་འགྲོ་སྟངས་དང་མང་པོ་ཅིག་ལ་བལྟས་ནས་ད་ཡུལ་ཁྲིམས་ཀྱི་ཐོག་ནས་ད་ལྟ་དེ་འདྲ་ཞིག་ཏག་ཏག་བསྡད་ཀྱི་ཡོད་པ་ཅིག་ལ་བརྩིས་ནས་ད་ལྟ་བར་དུ་དེ་འདྲ་འགྲོ་བསྡད་ཤག་བཀའ་ཤག་འདི་སླེབས་པའི་སྐབས་ནས་འདུག་ཕྱིན་འགྲོ་བསྡད་ཀྱི་འདུག་ཕྱིན་ནས། ད་གིན་གོང་དུ་ཅིག་ཞུས་ན་བསམ་པ་རེད། དེ་ཚོའི་ལས་གཞི་འདི་ཚོ་བཀའ་ཤག་སྐབས་16་སྐབས་གཅིག་པོ་མ་རེད། དེ་ཚོ་སྔོན་ནས་འགོ་བཙུགས་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རྒྱུན་འཁྱོངས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བྱས་ནས། དེ་ཅིག་ཞུ་ཡ་དང་། དེ་ནས་ད་ལྟ་དྲི་བ་གཞན་པ་འདི། སྤྲོད་ལེན་སྐོར་དེ་རེད། ད་འདི་རྩིས་འགོ་འདི་མཐའ་མ་དེ་ལ་ཡོད་སོང་། གལ་སྲིད་ད་ལྟ་འདི་གི་ང་ཚོའི་འགྲོ་སོང་བཏང་ཡས་ཀྱི་སྤྱི་ཚོགས་བདེ་དོན་གྱི་ལས་གཞིའི་ནང་ལོགས་ལ་དེ་ཡོད་མ་རེད། རྩིས་འགོ་དེ་ཡོད་མ་རེད། ད་འདི་འབབ་གྲོན་གཞན་ནང་ལོགས་ལ་མར་འཁྱེར་བྱས། ང་ཚོ་རྩིས་ཀྱི་སྡོམ་ནང་ལ་མི་དགོས་ཡ་དེ་གས་དེ་འབབ་གྲོན་གཞན་ནང་ལ་མར་འཁྱེར། ཨ་ནི་ལས་ཁུངས་ཕན་ཚུན་གཅིག་གཅིག་སྤྲད་དགོས་ཡ་དེ་གས་དེ་སྤྲད་བྱས། ཨ་ནི་དེ་གི་བྱུང་དང་སོང་གཉིས་ཀ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ནས་གཅིག་པ་གཅིག་རྐྱང་སླེབས་འགྲོ་གི་ཡོད་རེད། འབབ་གྲོན་གཞན་ཟེར་ཡ་དེ། དེ་ནང་སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་ཁོ་འགྲོ་གྲོན་ནང་ཚུད་ཀྱི་མ་རེད། ཁོ་ཕྱོགས་གཏོགས་མ་དངུལ་ནང་ལ་ཚུད་ཀྱི་མ་རེད་བ། འགྲོ་གྲོན་ནང་ལ་ག་རེ་འགྲོ་དགོས་ཀྱི་ཡོད་པ་དེ་རྩིས་འགོ་ཡོད་པ་དེ་གས་དེ། རྩིས་འགོ་ཡོད་པ་ནང་ལོགས་ནས་ག་རེ་ག་རེ་འགྲོ་དགོས་ཀྱི་ཡོད་མེད་དེ་འགྲོ་གྲོན་ནང་ཚུད་ཀྱི་རེད། དེ་ཕྱོགས་གཏོགས་མ་དངུལ་ནང་ཚུད་འགྲོ་གི་ཡོད་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས་དྲི་བ་ཡིན་ན་གསུང་རོགས་གནང་། དེ་དྲི་བ་གསལ་པོ་བྱུང་མ་སོང་ན། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཁ་ཐུག་གསུང་རོགས་གནང་། ད་ལྟ་འདི་གསུངས་སོང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་འབབ་གྲོན་གཞན་ནང་ཚུད་ཀྱི་ཡོད་རེད་གསུངས། ད་ལྟ་འདི་ལས་ཁུངས་ཕན་ཚུན་གྱི་སྤྲོད་ལེན་ཟེར་དེ་འབབ་གྲོན་གཞན་ནང་ལ་ཡོད་མ་རེད། འདི་ད་ལྟ་ཨ་ནི་སྤྱི་ཚོགས་བདེ་དོན་ལས་གཞི་ནང་ལ་ཡོད་དུས་གང་ལ་ལས་འཆར་མ་དངུལ་ནང་ལ་ཡ་ཚུད་ཀྱི་ཡོད་པ་ཡིན་དུས་གང་ལ། ལས་འཆར་མ་དངུལ་ནས་ཁོ་མར་ད་འཐེན་ཡ་ཆགས་བསྡད་ཀྱི་འདུག་བ། འཐེན་ཡ་ཆགས་ཡོད་དུས་གང་ལ་ད་ངས་དོགས་འདྲི་ག་རེ་ཞུ་དགོས་རེད་ལབ་ན། ད་ལྟ་ལས་ཁུངས་ཕན་ཚུན་སྤྲོད་ལེན་ཟེར་ཡ་འདི་ཨ་ནི་གཏོང་ལེན་ཁྲིམས་ཡིག་ནང་ལ་ཚུད་ཀྱི་ཡོད་རེད་ཡོད་མ་རེད། གལ་སྲིད་གཏོང་ལེན་ཁྲིམས་ཡིག་ནང་ཚུད་ཀྱི་མེད་ན་ཨ་ནི་འདི་བཀའ་འཁྲོལ་བྱས་པ་ཅིག་ལ་ག་འདྲས་ཁྱབ་ཀྱི་རེད། འདི་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གསལ་པོ་ཞུས་པ་ཡིན་བསམ་སོང་། དེ་སྤྱི་ཚོགས་བདེ་དོན་གྱི་ལས་གཞི་དེ་ནང་ལོགས་ལ་རྩིས་འགོ་ཅི་ཡང་ཡོད་མ་རེད། ལས་ཁུངས་ཕན་ཚུན་སྤྲོད་ལེན་ལབ་མཁན་དེ། ཀ་པ་དེ་བུད་མེད་ནུས་སྟོབས་གོང་འཕེལ་ལས་གཞི་རེད། ཁ་པ་འཚོ་རྟེན་རོགས་སྐྱོར་ལས་གཞི་རེད། ག་པར་རྒྱ་གར་གཞུང་གི་ཁྲིམས་སྲུང་ཞིབ་འཇུག་དང་ལམ་སྟོན་སྡེ་ཚན་གྱི་ལས་གཞི་རེད། ང་པ་ལས་གཞི་རྟོག་ཞིབ་དང་ཞིབ་འཇུག་གི་ལས་གཞི་ལས་འཆར་རེད། ཅ་པ་དེ་བོད་མིའི་ཆེད་ལས་དང་བླངས་ཞབས་ཞུའི་ལས་གཞི་རེད། ཆ་པ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་བྱེ་བྲག་པའི་ནུས་སྟོབས་ནུས་ཤུགས་གོང་འཕེལ་ལས་གཞི་རེད། ཇ་པ་དེ་སྔོན་རྩིས་ལས་གཞི་གྲངས་འཛིན་བསྒྱུར་རྒྱུ་རེད། དེ་ནས་ཉ་པ་དེ་བལ་ཡུལ་ནང་གི་ལས་འཆར་ཚགས་ཚུད་ཡོང་སླད་ཐབས་ཇུས་ཚོགས་འདུ་རེད། ཏ་པ་དེ་དབུལ་ཕོངས་ཉམ་ཐག་དང་ནད་སྐྱོང་བདེ་དོན་ལས་གཞི། ཐ་པ་དེ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་འདུ། ད་པ་དེ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་དཔྱད་ཞིབ་ལས་གཞི། ན་པ་དེ་ལས་གཞི་སྟངས་འཛིན་དྲ་ཚིགས་བཟོ་རྒྱུ། དེའི་ནང་ལོགས་ལ་སྤྲོད་ལེན་བཀའ་ཆད་རྩིས་འགོ་ཅི་ཡང་མི་འདུག་སྤྲོད་ལེན་བཀའ་ཆད་གང་ཡོད་པ་དེ་ག་དེ་འབབ་གྲོན་གཞན་ནང་ལ་འཁྱེར་གྱི་ཡོད་རེད་ཞེས་འདི་ཞུ་བ་ཡིན། ག་རེ་ཟེར་ན་ཁོ་ལས་ཁུངས་ཕན་ཚུན་གྱི་སྤྲོད་ལེན་རེད་མ་གཏོགས་གཅིག་གིས་ཨ་ནི་འགྲོ་སོང་བཏང་ཡག་གི་བཀའ་འཁྲོལ་ཞུ་དགོས་ཡ་དེ་རྩིས་འགོ་སོ་སོ་ནང་ལ་ག་རེ་ཡོད་པ་དེ་ག་དེ་བསྡོམས་བྱས་ཨ་ནི་ཕྱོགས་གཏོགས་མ་དངུལ་ནང་ཚུད་ཡོང་དགོས་རེད། འདིའི་ནང་ལ་ཚུད་ཀྱི་ཡོད་རེད་ཞེས་ཞུ་ཡིན། དེ་ད་ལྟ་ལས་གཞི་གི་ནང་ལོགས་ལ་དེ་རྩིས་འགོ་ཁོ་རང་ཡོད་མ་རེད། སྤྲོད་ལེན་ཟེར་ཡ་དེ་ཡོད་མ་རེད། དེ་འབབ་གྲོན་གཞན་ནང་སླེབས་ཀྱི་རེད་ཞུ། ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཐོག་ལ་དྲི་བ་ཁ་ཤས་དྲི་གི་ཡིན། ཐོག་མར་རེ་བ་ཞུ་ཡ་ལ་དཔལ་འབྱོར་བཀའ་བློན་ལ། སྤྱིར་བཏང་རེའུ་མིག་དེ་ཚོ་ད་མང་པོ་ཡོད་དུས་ཏོག་ཙམ་ཆུང་ཆུང་བྱས་ན་འགྲིག་གི་འདུག་ཡིན་ན་དེ་གང་གི་འགོ་བརྗོད་ཏོག་ཙམ་ཡི་གེ་ཏོག་ཙམ་ཆེན་པོ་བཟོ་དགོས་ས་རེད། དཔལ་འབྱོར་ད་ལྟ་དེ་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟེར་ཡི་གེ་ཆུང་དྲགས་ང་མིག་སྡུག་དྲགས་ཡག་པོ་མཐོང་གི་ཡོད་མི་འདུག་ཧ་ཅང་གི་ཆུང་ཆུང་རེད་ཤག་དེ་འདི་མ་འོངས་པ་འདི་ཚོ་ཏོག་ཙམ་ཆེར་གཏོང་ཡག་གི་ས་ཆ་ནང་དུ་ཆེ་ཆོག་གི་འདུག་འོག་ལ་རེའུ་མིག་ཡིན་ན་ཡང་འགྲིག་མི་འགྲིག་གི་གནད་དོན་དག་དེར་རེ་བ་རྒྱག་གི་ཡིན། དེ་དང་མཉམ་དུ་ད་ལྟ་རྩིས་འགོ་104་སྤྱི་ཚོགས་དེ་དེ་ལས་གཞི་བྱེད་པའི་ཚོགས་དེ་ནི་ཡིག་ནོར་རེད་ཤག་ཚ་ནོ་ཚོགས་ག་ས་ཞིག་ཚོགས་རེད། ད་དེ་ག་ས་ག་ས་སྙིང་རྗེ་གི་དེ་སྡེ་ཚན་ཡིན་པའི་སྐད་ཆ་ཡིན་ན་ཏ་ཤོག་ལོ་བྲི་ག་རེད་མ་གཏོགས་ད་ཤོག་ལོ་བྲི་ཡ་ཡོད་མ་རེད། འདི་ད་ཤོག་ལོ་བྲི་བཞག་འདུག་གཅིག་དེ་ཡིན། དེ་ནི་གཉིས་ནས་ད་ལྟ་དེ་ནི་མེད་སྤྱི་བཏང་དེ་བཅུ་ཆ་ཁུ་ཤག་ད་ལྟ་དེ། 104་ཐ་པ་དེ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་འདུ་ཟེར་གི་དེ་ད་དེ་པ་དེ་ཚོགས་གཙོ་མཆོག་Chamber of the Community ད་དེ་རེད་དང་མ་རེད་ཟེར་དང་པོ་དེ་ངས་དཔལ་འབྱོར་བཀའ་བློན་ལ་སྐད་ཆ་དྲི་གི་ཡིན། གལ་སྲིད་དེ་ཡིན་ན་ད་ཀ་རེད་འདི་བོད་མིའི་ཚོང་ལས་སྡེ་ཚོགས་ཟེར་གི་འདུག་ཀ་ཀ་ལ་བོད་མིའི་ཚོང་ལས་སྡེ་ཚན་ཟེར་གི་འདུག་ད་དེ་གཉིས་ག་དུས་ཤིག་མགོ་ཚིག་མ་འདུག་སྤྱིར་བཏང་དབྱིན་ཇི་དེ་བོད་ལ་ཚུར་ཐེར་བསྒྱུར་བྱེད་གི་འདུག་ཚོང་ཚོ་ཐེར་བསྒྱུར་དང་ཚོང་ཚོ་དེར་བསྒྱུར་བྱེད་གི་འདུག་ཏག་ཏག་གོ་བ་སློང་མ་ཐུབ་པའི་རྣམ་པ་ནང་བཞིན་རེད་ཤག་གལ་སྲིད་ངས་ཞུ་བསྡད་དེ་Chamber of the Community ཟེར་དེ་ཡིན་ན། འདི་ལ་དེ་སོང་བལྟས་ཟེར། དེ་དཔལ་འབྱོར་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་རེད་དང་མ་རེད་དྲི་བ་གཉིས་པ་དེ་ཡིན། དེ་ནས་ད་ག་ནང་བཞིན་གྱི་ད་དེའི་གི་ད་བོད་མིའི་ཚོང་ལས་སྡེ་ཚན་ཡིན་ན་ག་རེ་དེ་ལ་དེ་སོང་དངུལ་སྐོར་ནས་དངུལ་འབུམ་70་ལྷག་ཟེར་གི་རྙོག་དྲ་ན་བིར་བིར་ཞིག་སྤྱི་ཚོགས་ནང་ལ་འགྲོ་བསྡད་བཞིན་གི་དེ་བདེན་པ་རེད་དང་མ་རེད། གལ་སྲིད་དེ་བདེན་པ་ཡིན་ན་མུ་མཐུད་ནས་དེ་འདྲའི་མགོ་ལ་བསྟན་མཁན་གྱི་ལས་བྱེད་དེ་བཞག་དགོས་ཀྱི་རེད་དགོས་ཀྱི་མ་རེད། བརྗེ་པོ་བླུག་དགོས་རེད་དགོས་ཀྱི་མ་རེད། དེ་དང་འབྲེལ་བའི་ཐོག་ནས་དེའི་གི་ད་ལྟ་མགོ་བལྟ་མཁན་ཟེར་ན་མི་འདུག་དེ་བོད་མིའི་ཚོང་ལས་དེ་ཚོ་མགོ་ཐོན་ན་ཟེར་ན་མི་འདུག་དེ་དང་དཔལ་ལྡན་སྲིད་གཞུང་གིས་མཉམ་རུབ་བྱས་པའི་ཐོག་ནས་ཨ་རི་ལ་མི་10་15་གཏོང་ཡ་གི་སྐད་ཆ་ཞིག་འགྲོ་བསྡད་འདུག་ཕྱོགས་གཅིག་ནས་བདེ་བླག་ལ་ན་བཤད་རེད་འདུག་ཡིན་ན་བདེ་བླག་རེད་ཟེར་ཡ་དེ་ཡང་ངས་ཧ་ཅང་གི་དེ་རིང་འདི་རིང་མིན་དཔང་རྟགས་སྟེར་ཡ་དེ་ལ་ང་མེད། ཡིན་ན་དེ་འདྲའི་སྐད་ཆ་ཞིག་འགྲོ་བསྡད་ཀྱི་འདུག་ཡིན་ན་ཕལ་ཆེར་གྱི་དངོས་སུ་ཚད་མ་དང་རྗེས་དཔག་ཚད་མ་གཉིས་ནང་ནས་ཕལ་ཆེར་བརྟག་དཔྱད་བགྱིས་པའི་རྟགས་ལ་བརྟེན་ནས་རེ་ཞིག་ཚད་མ་རྟོགས་འདྲ་བོ་འདྲ་བོ་ཞིག་མཐོང་སོང་། དེ་གནམ་ལ་འཕུར་བ་དང་སྤྲིན་པ་ལ་བབས་པ་མིན་ས་ལ་བབས་པ་འདྲ་བོ་ཞིག་རྩིས་འགོ་རང་དང་འབྲེལ་བའི་ཐོག་ནས་གསུངས། རྩིས་འགོ་རང་ལ་ཞུ་གི་ཡོད་པ་དེ་ཚོགས་གཙོ་མཆོག་ད་དེ་དེ་དགོངས་པ་བཞེས་རོགས་ རྩིས་འགོ་རང་དང་འབྲེལ་བའི་ཐོག་ནས་དེ་འདྲའི་ཞིག་དངུལ་ལ་རྙོག་དྲ་ཞིག་འདུག་དེ་བདེན་པ་རེད་དང་མ་རེད་དྲི་བ་གསུམ་ཡིན། དེ་ནི་ད་ག་ནང་བཞིན་གྱི་སྤྲིན་ལ་བབས་པ་མ་ཡིན་ས་ལ་བབས་པ་ག་ནི་སྐད་ཆ་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རེས་མུ་མཐུད་ནས་དེ་སྐོར་བཤད་ཀྱི་ཡིན་ན་ཞུ་གི་ཡིན། ད་ངས་སྤྱི་འཐུས་གཉིས་གཉིས་བཏང་གི་ཡིན། དེ་ཐུགས་ཕན་སེམས་ནང་བསམ་རེད། གཅིག་བཏང་དུས་འོ་ལན་བརྒྱབ་ཚར་དུས་གསལ་པོ་ཆགས་སོང་ན་ཤ་ཕར་འཐེན་འགྲོ་གི་འདུག་བ། ད་དེ་འདྲས་ཀྱི་ཏོག་ཙམ་དགོས་པ་འདུག་བསམ་རེད། ད་ཡིན་ན་གཉིས་གཉིས་བཏང་གི་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་རྩིས་འགོ་དང་འབྲེལ་བའི་ཐོག་ལྷག་པར་དུ་ད་ལྟ་དེ་བཀའ་ཤག་ནས་བསྣམས་ཕེབས་པའི་གཅོག་ཆ་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡས་ཆགས་བསྡད་ཀྱི་འདུག་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་གཅིག་ཚེག་བཞི་ཀ་པ་བུད་མེད་ནུས་སྟོབས་གོང་འཕེལ་གྱི་ལས་གཞི་དང་འབྲེལ་བའི་ཐོག་ནས། དེ་སྔ་ནས་ད་ག་རང་ཞུ་གི་ཡོད། སྐབས་རེ་ང་རང་ཚོའི་གི་ད་བཀའ་ཤག་འདི་གཅིག་པུ་ཞུ་ནས་འགྲིག་གི་མི་འདུག་བཀའ་ཤག་རིམ་པ་ཐོག་ནས་དོ་སྣང་བྱུང་མྱོང་ཡོད། དེ་བུད་མེད་ནུས་སྟོབས་གོང་འཕེལ་ལས་གཞི་དང་འབྲེལ་བའི་ཐོག་ནས་ལས་གཞི་ག་རེ་ཡིན་པ་ཡིན་ནའི་རོགས་ཚོགས་ཀྱི་དགོས་མཁོ་ཅིག་ལ་བརྩི་བ་མ་གཏོགས་དངོས་ཡོད་ཐོག་ནས་ང་ཚོའི་སྤྱི་ཚོགས་ལ་དགོས་འདུག་བསམ་ཡས་ཀྱི་དགོངས་པ་དེ་འདྲའི་ད་ལྟའི་གི་གནས་སྟངས་དེ་མིག་ལྟ་ཡོང་ད་ལྟའི་གི་གཅོག་ཆ་དེ་མིག་ལྟ་ཡོང་དུས་ད་ལྟའི་ཁ་ཤས་དགོངས་པ་བཞེས་ཨ་ཡོད་ན་བསམ་ཡས་འདྲ་བོ་ཞིག་འདུག་འདིའི་ཐོག་ལ་ཅིག་ལྗགས་ལན་ཅིག་ཕེབས་པའི་རེ་བ་ཞུ་གི་ཡོད། ངས་ཞུ་དགོས་ཡ་ག་རེ་ཞུ་བ་ཡིན་ན་ད་ལྟའི་ཆ་ལ་ལས་གཞི་གཅིག་ཚེག་བཞི་གི་བུད་མེད་ནུས་སྟོབས་གོང་འཕེལ་གྱི་ལས་གཞིའི་འོག་ལ་ལས་གཞི་བཞི་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལོགས་ནས་གཅིག་གཉིས་ཆ་ཚང་མེད་པ་བྱས་ཕོན་ཆེན་པོ་མ་རེད། ཡིན་པ་ནི་ཆ་ཚང་མེད་པ་བཏང་ཡོད་རེད། གསུམ་པ་དེ་ལ་ང་རང་ཚོ་བཙན་དབང་དང་རྩུབ་སྤྱོད་རིགས་ཀྱི་འགོག་ཐབས་ཀྱི་ལས་འཆར་ཞེས་བྱས་འདི་དང་འབྲེལ་བའི་ཐོག་ནས་ས་ཡ་4་དང་འབུམ་2་ལྷག་ཞིག་ང་རང་ཚོའི་གི་གཅོག་ཆ་འཁྱེར་སླེབས་བསྡད་ཡོད་རེད། མཐའ་མ་དེ་ལ་ས་ཡ་2་དང་འབུམ་3་ལྷག་ཞིག་དངུལ་བཞག་བཞག་ཡོད་རེད། ད་འདི་ནང་བཞིན་ལས་གཞི་གཞན་མ་ཆགས་བསྡད་འདུག་གཙོ་བོ་ཞུ་ཡ་ག་རེ་ཞུ་ན། རོགས་ཚོགས་ཀྱི་དགོས་མཁོ་གཅིག་པུ་ཅིག་ལ་ཟེར་བ་ཡིན་ན་ད་ལྟའི་ཆ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཙན་དབང་དང་རྩུབ་སྤྱོད་ཀྱི་དཀའ་ངལ་ཅིག་ལ་གཟིགས་ཀྱི་ཡོད་རེད་པས་ཡོད་མ་རེད་པས། ད་ལྟའི་གི་ཆ་དངུལ་བཏང་དགོས་ཡ་དེ་ཧ་ལམ་ཆ་ཚང་བཙན་དབང་དང་རྩུབ་སྤྱོད་དང་འབྲེལ་བའི་ཐོག་ནས་ལས་གཞི་གི་ལས་བྱེད་རྣམ་པ་གི་འགྲོ་སོང་ཕྱག་ལས་གནང་ཡའི་འགྲོ་སོང་དེ་ནང་བཞིན་བཙན་དབང་དང་རྩུབ་སྤྱོད་མྱངས་བསྡད་མཁན་གང་ཟག་བུད་མེད་ཚོ་གི་ཟུར་བཅོས་དེའི་ཆེད་དུ་འགྲོ་སོང་དེ་ཚོའི་ཆེད་དུ་བཏང་བསྡད་རེད་དེ། དེ་ནས་ས་ཡ་4་ལྷག་བཅག་བྱས་མཐའ་མ་དེ་ལ་ས་ཡ་2་མ་གཏོགས་མ་ལྷག་ཆགས་བསྡད་ཡོད། ད་ལྟ་དེ་སྔོན་མ་དེ་གཟིགས་པ་ཡིན་ན། རྩིས་ལོ་2023-24་ནང་ལོགས་ལ་ང་རང་ཚོའི་དངུལ་ས་ཡ་5་བཏང་བྱས་མཐའ་མ་དེ་ལྷག་ཡ་འབུམ་གཅིག་ལྷག་ཙམ་མ་གཏོགས་ལྷག་ཡོད་མ་རེད། འདི་ལབ་དུས་དངུལ་འབོར་དེ་ག་ཙམ་འགྲོ་གི་ཡོད་རེད། བྱས་ཙང་འགྲོ་གི་འགྲོ་གི་ལ་དངུལ་འབོར་དེ་ག་ཙམ་ང་རང་ཚོས་མ་དངུལ་ནས་བཏང་མ་ཐུབ་པའི་གི་གནས་སྟངས་དེ་འདྲ་གཅིག་རོགས་ཚོགས་ཀྱིས་མ་སྤྲད་ན་དེ་འདྲ་ག་རེ་གཟིགས་ཡོད་ན་བསམ་པའི་ཐོག་འདི་གཅིག་བཀའ་འདྲི་ཞུ་ཆོག་ཅིག་གཉིས་པ་དེ་བཀའ་འདྲི་ཞུ་ཡས་དེ་ལ་ཉ་པ་དེ་ཡིན། བལ་ཡུལ་ནང་གི་ལས་འཆར་ཁག་དང་ལས་འཆར་ཁག་ཚགས་ཚུད་ཡོང་ཐབས་ཀྱི་ཐབས་ཇུས་ཀྱི་ཚོགས་འདུ་ཞུ་ཡས་ཤིག་འདུག་ལས་འཆར་དངོས་གནས་གལ་ཆེན་པོ་ཞིག་རེད་ཤག་ཡིན་པ་ཡིན་ནའི་ལས་འཆར་དེ་འདྲའི་གཅིག་ང་རང་ཚོ་མ་དངུལ་ནས་བཏང་པ་ཡིན་ན་ཡོང་མ་ཕོད་པ་ཅིག་དང་གང་ལྟར་གཅོག་ཆ་ཞིག་བསྣམས་ཕེབས་པ་ཡིན་ནའི་བྱེད་མ་ཐུབ་པའི་ཅིག་གནས་སྟངས་ག་འདྲ་ཡིན་ན་ཞེས་བཀའ་འདྲི་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཡི་གེ་ཆུང་དྲགས་པ་འདི་བཅོས་ཆོག་པ་བྱེད་ཟེར་ཞུ་ཡ་ཡིན། མིག་ད་ཕལ་ཆེར་བཀུར་འོས་སྤྱི་འཐུས་ལས་ང་ཆུང་ང་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་མཐོང་ཐུབ་ཀྱི་འདུག་ད་ལྟ་ད་མ་འོངས་པ་དེ་ལས་གསལ་བ་བཟོ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ཡིག་ནོར་ཐེབས་པ་དེ་ག་དེ་མ་འོངས་པ་མ་ཡོང་ཡ། ད་ཡིན་ནའི་ཚང་མ་ལོ་ལ་ཏོག་ཏོག་ཅི་དེ་ཡོང་བསྡད་ཀྱི་འདུག་ཁོ་ཨ་ནི་གློག་ཀླད་ཀྱི་འགྲིག་མ་སོང་ད་ལས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ག་འདྲ་མ་འོངས་པ་དེ་ག་ཚོད་ཐུབ་ཐུབ་ཅིག་གི་མི་དགོས་ཡ་མ་ཡོང་ཡ་ཅིག་བསམ་བཏང་གི་ཡིན། ད་ལྟ་འདི་Chamber of Commerce ཟེར་ཡ་དེ་གོ་གི་ཡོད་རེད་གསུངས་པ་རེད། ད་སྤྱིར་བཏང་Chamber of Commerce གོ་གི་ཡོད་ན་མེད་ན་ཁྱད་པར་གང་ཡང་མི་འདུག་དྲི་བ་བཏང་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན་Chamber of Commerce དང་ཨ་ནི་སྲིད་སྐྱོང་གཉིས་མཉམ་རུབ་བྱས་བྱས་ཕྱི་རྒྱལ་ལ་ཡང་མི་15་ཅིག་བཏང་བ་རེད། དཔང་རྟགས་གང་ཡང་མེད། ད་དེ་འདྲའི་འདྲ་བོ་ཕྱིན་པ་ཡིན་ན་དཔེར་ན་སྲིད་སྐྱོང་ལ་ཁ་ཐུག་སྐད་ཆ་དྲིས་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་གྲོས་ཚོགས་ནང་གླེང་དགོས་ཡ་ཡོད་རེད་ཡོད་མ་རེད། ཡང་དོགས་པ་ཅིག་བསླངས་བཞག་རེད་བ། གྲོས་ཚོགས་ནང་དོགས་པ་རྐྱང་རྐྱང་བསླངས་བསྡད་དུས་ཙམ་པ་ལ་ཨ་ནི་མིའི་སེམས་ནང་ལོགས་ལ་གང་བྱུང་མང་བྱུང་བཟོས་བྱས། འདི་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་སྤྱི་ཚོགས་ལ་ཕན་གྱི་ཡོད་དམ་མེད་ཅེས་གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་གསུང་སྟངས་དེ་ཐུགས་གཟབ་གནང་དགོས་ཀྱི་འདུག་ཟེར་ནས་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་དེ་འདྲ་བྱས་ནས་ཐུག་གི་ཡོད་རེད། Chamber of Commerce དེ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཅིག་རེད། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་མ་རེད། ད་ཡིན་ནའི་འདི་ཚོའི་ཐོག་ལ་ད་ལྟ་ཕྱི་དྲིལ་ལས་ཁུངས་ལས་དེའི་སྐོར་ཕྱི་དྲིལ་བཀའ་བློན་གྱི་ངོས་ནས་བཀའ་ཤག་ནང་ལོགས་ལས་དེའི་སྐོར་ལ་བཀའ་མོལ་མང་པོ་བྱུང་སོང་། ང་ཚོ་ད་མཐོང་མཆན་ཞུས་པའི་སྐབས་ལ་རྒྱབ་གཉེར་ཞུ་ཕྱོགས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ཞེ་པོ་བྱས། དགོན་སྡེ་གྲྭ་ཚང་མང་པོ་ཞེ་པོ་བྱས། ཚང་མ་ལོག་སོ་སོ་སོ་བཞུགས་སྒར་སླེབས་དུས་སོ་སོ་ལས་གལ་ཆེ་ཡ་མེད་པ་བྱས། ཨ་ནི་དེ་ཏོག་ཙམ་མ་འགྲིག་ན་དེ་ནི་སྐད་རྒྱབ་བྱས། ཨ་ནི་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚང་མ་ལོག་གི་རྒྱུས་ཡོད་པ་རེད། དེ་ཡིན་དུས་ཙམ་པ་དེ་ཚོའི་གི་ཨ་ནི་རྒྱབ་གཉེར་བྱེད་སྟངས་སྒང་ལ་དཀའ་ངལ་ཅིག་འཕྲད་སྡོད་ཀྱི་ཡོད་དུས། ད་ལྟ་Chamber of Commerce དེ་སྔོན་གྱི་རྒྱུན་ལས་དེ་རེད། ད་ལྟ་དེ་མ་རེད། དེ་སྔོན་གྱི་རྒྱུན་ལས་དེའི་སྐབས་དེ་ཨ་ནི་མཐོང་མཆན་གྱི་རྒྱབ་གཉེར་སྤྲད་རོགས་གྱིས་ཟེར་ནས་སྙན་ཞུ་བརྒྱབ་པ་རེད། ཨ་ནི་དེ་ཚོ་ལ་འགྲོ་སྟངས་ག་འདྲ་ཡིན་མིན། བཀའ་ཤག་སྐབས་སྔོན་མའི་སྐབས་ལ་ག་འདྲ་གནང་འདུག་ཡང་བཀའ་ཤག་སྐབས་སྔོན་མའི་སྐབས་ལ་གནང་། ད་ལྟ་བཀའ་ཤག་གིས་མ་སྤྲད་པ་ཡིན་ན་ཡང་སྐད་ཆ་གཅིག་ཡོང་གི་རེད་བ། ཨ་ནི་ཡང་སྔོན་མའི་གི་གནང་མེད་པ་ཅིག་ད་ལྟ་སྤྲད་པ་ཡིན་ན་ཡང་ང་ཚོ་གོ་བསྡུར་ཡག་པོ་ཅིག་བྱས་ནས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཞིབ་འཇུག་ཆ་ཚང་བྱས་རྗེས་ད་བཀའ་ཤག་སྐབས་སྔོན་མའི་གི་གནང་ཡོད་དུས་ཙམ་པ་ཨ་ནི་ང་ཚོ་གི་ད་མཐོང་མཆན་དེ་ལ་མཐུན་འགྱུར་མ་སྦྱར་ན་འགྲིག་གི་མ་རེད་ཟེར་ནས་དེ་ལ་དོན་གཅོད་ལ་མངགས་པ་རེད། ད་དེ་ནས་མི་ག་ཚོད་འགྲོ་ཐུབ་ཡོད་མེད། དེ་ནང་ལོགས་ལ་སུའི་མིང་ཕུལ་ཡོད་མེད་དང་དེ་ཚོ་ལྡི་ལི་དོན་གཅོད་ལས་ཇུས་གཏོགས་ཡོད་མ་རེད། ང་ཚོ་བཀའ་ཤག་ལས་ཇུས་གཏོགས་གང་ཡང་ཡོད་མ་རེད། རེད་བ། དེ་ཡིན་དུས་ད་འདིའི་ནང་ལོགས་ནས་སྐད་ཆ་ག་རེ་གོ་གི་ཡོད་མེད་ངས་ནམ་རྒྱུན་ནས་ཞུ་བསྡད་ཡ་དེ་རེད། ད་དེ་འདྲའི་ཅིག་དཔེར་ན་དངུལ་ལེན་ནས་མི་བཏང་པའི་གནས་ཚུལ་འདྲ་བོ་དེ་འདྲ་བྱུང་བ་ཡོད་པ་ཡིན་ན་དེ་བཀའ་ཤག་ལ་ཡར་ཡོང་ནས་རེད། འབྲེལ་ཡོད་ལྷན་ཁང་སུ་ལ་ཆགས་ཀྱི་ཡོད་པ་ཡིན་ནའི་འོ་དེ་འདྲ་ཅིག་བྱས་འདུག་ད། ཨ་ནི་སྐད་ཆ་དྲིས་པ་ཡིན་ན་དེ་སྐབས་ལ་ལན་རྒྱབ་ཡོང་གི་རེད་བ། ད་ལྟའི་དེ་ལངས་བསྡད་མཁན་གྱི་སྲིད་སྐྱོང་དེ་བོད་མིའི་སྒྲིག་འཛུགས་ཀྱི་དངུལ་སྐར་མ་ལྔ་ལ་ལག་པ་འཆང་མ་མྱོང་། སོ་སོ་གི་དུ་བ་སྨན་བཅོས་བྱེད་དགོས་ཡ་ཆུང་ཆུང་ཆང་ང་ཆུང་ངུ་དེ་འདྲ་བོད་མིའི་སྒྲིག་འཛུགས་དེ་ནས་ཞུ་གི་མེད། སོ་སོ་སོ་བྱས་འགྲོ་བསྡད་ཀྱི་ཡོད། ད་ལྟའི་ད་འདི་ནང་ལ་ཡ་ཅིག་ཕལ་ཆེར་ད་གྲོས་ཚོགས་འདི་ནང་ལ་བཀའ་མོལ་བྱུང་བ་སོང་ཙང་སྲིད་སྐྱོང་འདི་ཕལ་ཆེར་ཕྱི་རྒྱལ་ལ་མི་བཏང་མཁན་ཟེར་བ་ཅིག་ཆགས་བསྡད་ཡོད་པའི་གི་གོ་བ་འདྲ་བོ་ཅིག་ལེན་ཡ་གི་ཆེད་དུ་ཡིན་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་གཞན་པ་གནས་ཚུལ་དེ་རིགས་ཚོ་དང་པོ་གྲོས་ཚོགས་ལ་མ་བཤད་སྔོན་ནས། ཨ་ནི་དོ་བདག་སོ་སོ་སོ་ལ་སྐད་ཆ་དྲིས། ཨ་ནི་ད་འདོད་ཀྱི་འདོད་པ་ཁེངས་མི་འདུག་ན་ཨ་ནི་གྲོས་ཚོགས་ནང་ལ་གསུང་བ་ཡིན་ན་ཨ་ནི་ལན་པོ་འདྲ་བོ་ཅིག་ཡོད་རེད། ད་དེ་མ་གཏོགས་ཅིག་གིས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་སྤྲང་རང་པ་རང་སྐད་ཆ་ཡོད་ཚད་ཚང་མ་ལོག་སྤུངས་བྱས་ཨ་ནི་གོ་སོང་། དེ་འདྲའི་གཞན་པ་ཅིག་གིས་བཤད་ཀྱི་འདུག་ང་ལ་དཔང་རྟགས་བསྟན་ཡ་མེད་ལབ་ཡ་དེ་འདྲའི་ལབ་བསྡད་པ་ཡིན་ན་ཨ་ང་ཚོའི་གྲོས་ཚོགས་ཀྱི་གནས་སྟངས་དང་གནས་ཚད་དེ་ག་བ་ཅིག་སླེབས་ཀྱི་རེད། དེ་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས། ད་ང་ཚོས་འདི་ད་ལྟ་བུད་མེད་ནུས་སྟོབས་དང་འབྲེལ་བའི་ཐོག་ནས་རེད། ད་ཁ་སང་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ལྷན་ཁང་སོ་སོ་སོ་ལ་ཨ་རིའི་རོགས་དངུལ་དང་འབྲེལ་བ་ཡོད་པའི་གི་ག་ཚོད་ཅིག་བཅར་ཐུབ་པ་འདུག་འདི་ལྷན་ཁང་སོ་སོ་སོ་ལ་མངགས་ནས་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ད་ཚན་པ་ཆགས་བསྡད་ཡོད་རེད། བུད་མེད་ནུས་སྟོབས་ཚན་པ་འདི་འདུག་ཕྱིན་ནས་ཡོང་པ་རེད། ད་འདིའི་ནང་ལོགས་ནས་ད་ལྟ་བཅར་བཞག་པའི་གནས་སྟངས་འདི་ཆ་ཚང་ཅིག་འདུག་ཕྱིན་ཡོད་རེད། ད་དུང་ཡིན་ནའི་ང་ཚོས་ཞུ་གི་ཡོད། ད་ལྟའི་གནས་སྐབས་ལ་འདི་འདྲ་ཅིག་ཡིན། ཡིན་ནའི་ང་ཚོ་རོགས་དངུལ་ཐབས་ཤེས་བྱས་དང་བྱེད་མུས་ཡིན། རོགས་དངུལ་ཡོང་གི་ཡོང་གི་ཨ་ནི་ཡང་ང་ཚོ་ལྷན་ཁང་སོ་སོ་སོའི་གི་ད་ལྟ་མར་བཅར་བཞག་པའི་རྗེས་ལ་ཡང་ཡིན་གཅིག་མིན་གཅིག་བྱེད་དགོས་ཡ་གི་རིམ་པ་ཅིག་མར་བང་སྒྲིག་ཤོག་ཨ་ནི་དེ་ཚོ་ལ་ཡང་ང་ཚོས་ཐབས་ཤེས་བྱེད་ཀྱི་བྱེད་ཀྱི་བྱེད་ནི་བཀའ་འཁྲོལ་ཞུ་གི་ཞུ་གི་བྱེད་ཀྱི་ཡིན་ཞེས་ནི་ད་ཁ་སང་ཁ་ཉིན་ཐེངས་མ་མང་པོ་ཞུས་ཡོད། དེ་ཡིན་དུས་གཅིག་ནི་རོགས་ཚོགས་ལ་བརྟེན་དགོས་ཀྱི་ཡོད་རེད། རོགས་ཚོགས་ཀྱིས་རོགས་དངུལ་ཅིག་སྤྲད་ཡ་བྱས་པ་ཡིན་ན་དེའི་ཆ་རྐྱེན་ག་རེ་ཡོད་པ་གཞིར་བཟུང་བྱས་ནས་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་བུད་མེད་ཀྱི་ནུས་སྟོབས་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་སྤྱི་ཡོངས་ལ་གནས་ཚུལ་ཅིག་རེད། སྤྱི་ཡོངས་ཀྱི་གནས་ཚུལ་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདྲ་མཉམ་ག་ལ་གང་འཚམ་ཅིག་ཡོད་རེད། སྤྱི་ཚོགས་གཞན་པ་མང་པོ་དང་བསྡུར་བ་ཡིན་ན། ཡིན་ནའི་ད་ལྟའི་རྩུབ་སྤྱོད་ཀྱི་རིགས་དང་། ཨ་ནི་བཙན་གཡེམ་གྱི་རིགས་དང་དེ་འདྲའི་རིགས་དེ་ཡོང་གི་ཡོད་མ་རེད་པས་ཟེར་ན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་སྒྲིག་འཛུགས་འདི་གལ་ཆེན་པོ་ཆགས་ཀྱི་ཡོད་དུས་ད་ལྟ་གང་ཐུབ་པ་དེ་ག་བྱས་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ཡང་ཁག་ཅིག་དྲ་རྒྱའི་བརྒྱུད་ནས་བྱེད་དགོས་ཡ་དེ་འདྲའི་དཔེར་ན་འཕྲོད་བསྟེན་ཡིན་ནའི་རེད། བུད་མེད་ནུས་སྟོབས་ཚན་པ་ཡིན་ནའི་རེད། ཁག་ཅིག་མི་དངོས་སུ་འགྲོ་མ་དགོས་བྱས་རྗེས་ཨ་ནི་དྲ་རྒྱའི་བརྒྱུད་ནས་བྱེད་དགོས་ཡ་སློབ་གསོ་བྱེད་དགོས་ཡ་དང་སྟངས་འཛིན་བྱེད་དགོས་ཡ་དེ་འདྲ་ཡོང་གི་རེད། དེ་ཚོ་ཨ་ནི་ད་ལྟའི་གནས་སྟངས་ལ་དཔག་པའི་གི་ཁོ་འགྱུར་བ་གཏང་དགོས་ཡ་དེ་གཏང་གི་རེད། ཨ་ནི་ད་དུང་ཡིན་པ་ཡིན་ནའི་བུད་མེད་ནུས་སྟོབས་ཚན་པའི་ངོས་ནས་2025་26ནང་ལོགས་ལ་ད་ལས་གཞི་འདི་ང་ཚོ་མ་བྱས་ན་ཐབས་མེད་རེད་ཤག་དགོངས་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོ་དཔལ་འབྱོར་ལས་ཁུངས་ལ་གོ་བསྡུར་བྱས་པའི་སྐབས་ལ་ཨ་ནི་ཡང་བསྐྱར་བཀའ་འཁྲོལ་ཞུས་དུས་ཙམ་པ་ང་ཚོ་ཞུ་གི་རེད་ཟེར་ནས་ཞུ་ཆོག་གི་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། མ་དངུལ་ནས་གཏོང་མ་ཐུབ་ཡ་ག་རེ་རེད་ཟེར་ན་མ་དངུལ་ནས་གཏོང་མ་ཐུབ་ཡ་གང་ཡང་ཡོད་མ་རེད། ད་མ་དངུལ་གནས་སྟངས་ནི་ཆ་ཚང་ཅིག་ཞུས་ཡོད། དེ་ཡིན་དུས་ཙམ་པ་ལ་ཁ་སང་གྲོས་ཚོགས་ནང་ལ་ཞུས་པ་ཡིན། ཏོག་ཙམ་ཅིག་བཅར་ཡ་སྤར་ཡ་ག་རེ་གནང་གི་ཡོད་པ་ཡིན་ནའི་གྲོས་ཚོགས་ཀྱིས་ག་རེ་གནང་གི་ཡོད་ནའི་ང་ཚོ་དགག་པ་གང་ཡང་མེད། ཨ་ནི་མི་སྤར་གྱི་ཡོད་པ་ཡིན་ན་དེ་སྔོན་རྩིས་མ་དངུལ་ནས་འགྲོ་སྒོ་བྱེད་ཀྱི་རེད་ཟེར་དེ་ཞུས་ཡོད། དེ་ང་ཚོ་བཏང་ཡ་གི་ཐེ་ཚོམ་གང་ཡང་མེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། ཨ་ནི་བལ་ཡུལ་ནང་ལོགས་ལ་ཡ་ལས་འཆར་ཚགས་ཚུད་ཡོང་ཡ་གི་འགྲོ་གྲོན་ཟེར་ཡ་དེ་བཀའ་ཤག་སྐབས་16པའི་གི་ཨ་ནི་བལ་ཡུལ་དང་དྷ་རམ་ས་ལ་གི་འབྲེལ་བ་འདི་སྒང་ལ་ཡ་ གནས་སྟངས་ཅིག་མཐོང་བ་རེད། ཨ་ནི་ལྷག་པར་དུ་ཤེས་རིག་དང་ཤེས་རིག་གི་ཁྱབ་ཁོངས་ཀྱི་དེ་ཚོའི་གི་ད་རྡ་རམ་ས་ལ་གི་སྒྲོམ་གཞི་གི་འོག་ལ་བཀོད་ཁྱབ་དེ་ཚོ་ཏག་ཏག་ཉན་དང་མི་ཉན་དང་དེ་འདྲའི་གི་གནས་ཚུལ་དེ་འདྲའི་ཐུག་པ་རེད། དེ་བྱས་ནས་ང་ཚོ་དེ་བལ་ཡུལ་ནས་ཆེད་མངགས་ཁོ་ཚོ་འབྲེལ་ཡོད་ཚང་མ་ལོ་གདན་འདྲེན་ཞུས་བྱས། འདིའི་འགྲོ་སྟངས་དེ་ཚོ་ཚང་མ་ལོ་ཡག་ཐག་ཆོད་འདྲ་བོ་ཞིག་ད་ད་ལྟ་བཟོ་ཐུབ་ཡོད་རེད། ཨ་ནི་བལ་ཡུལ་ནང་ལ་སྒྲིག་འཛུགས་འདི་ག་དང་རྡ་རམ་ས་ལ་བར་གྱི་འབྲེལ་བ་ཤུགས་ཆེ་རུ་བཏང་ཡ། ཨ་ནི་ལྷག་པར་དུ་ད་དེ་སྔོན་ལ་ཨ་མི་རི་ཀའི་རོགས་དངུལ་དེ་ཡོད་པའི་སྐབས་ལ་USAID་དང་ཨ་ནི་PRM་གི་རོགས་དངུལ་དེ་ག་དེ་བལ་ཡུལ་ལ་ཐད་ཀར་འགྲོ་གི་ཡོད་རེད། ང་ཚོ་རྡ་རམ་ས་ལ་བརྒྱུད་ནས་བཏང་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་ཚོ་རོགས་དངུལ་ཡོང་བསྡད་པ་དེ་བེད་སྤྱོད་བཏང་སྟངས་ཀྱི་ལམ་སྟོན་གསལ་པོ་ཅིག་དཔལ་འབྱོར་ལས་ཁུངས་དང་འབྲེལ་ཡོད་བལ་ཡུལ་ནང་ཡོད་མཁན་ཚང་མ་ལོ་གོ་བསྡུར་བྱས་བྱས་ཐུན་མོང་གི་ཐོག་ནས་ལམ་སྟོན་ཅིག་བཟོས་ནས་གཏན་འབེབས་བྱས་ཡོད་རེད། ད་ལམ་སྟོན་འདི་གཞིར་བཟུང་བྱས་ནས་ད་ལྟ་ལག་བསྟར་བྱེད་དགོས་ཡ་གི་སྐད་ཆ་ཞིག་རེད་དེ། ད་ལྟ་ཨ་རིའི་རོགས་དངུལ་ཆད་པ་སོང་ཙང་ད་ལོའི་ལོ་འདི་ནང་ལོགས་ལ་དེ་ཡིན་གཅིག་མིན་གཅིག་ཚོགས་དགོས་ཡ་མི་འདུག་བྱས་བྱས་གཅོག་ཆ་ཞུས་བཞག་པ་ཞིག་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ག་ལ་གང་འཚམ་ཅིག་གསལ་པོ་ཆགས་སོང་། ད་ཡིན་ནའི་ལག་པ་བརྐྱང་བའི་ཞོར་ལ་ཡ་གཅིག་ཞུ་ཡ་ཡིན། གི་གཅོག་ཆ་དང་འབྲེལ་བའི་ཐོག་ནས་བུད་མེད་ནུས་སྟོབས་གོང་འཕེལ་ལས་གཞི་གི་གཅིག་ཚེག་བཞི་ཀ་གི་གཅིག་དང་གཉིས་བྱས་བྱས་འདིའི་ནང་ནས་གཉིས་པ་འདི་བུད་མེད་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ལས་འཆར་ཟེར་འདི་ཐོག་ལ་ཡ་ག་རེ་མེད་ཐོག་ལ་ཡ་བཀའ་འདྲི་ཅིག་ཞུ་ཡ་ཡིན། ད་ལྟ་བུད་མེད་ཚན་པའི་ཐོག་ནས་ཡིན་ནའི་རེད། བཀའ་ཤག་གི་ཐོག་ནས་ཡིན་ནའི་རེད། ད་ལྟ་ང་ཚོའི་བཀའ་ཤག་ལ་ཡ་བུད་མེད་བཀའ་བློན་གསུམ་ཡོད་པའི་གི་གནས་བབ་ཀྱི་ཐོག་ནས་བུད་མེད་ཀྱི་ད་འགོ་ཁྲིད་སྐྱེད་སྲིང་གི་ཚད་ར་ཅིག་ལོངས་པ་ཅིག་ལ་དགོངས་ནས་ཨ་ནི་དེ་གཅོག་ཆ་ཆ་ཚང་གནང་པ་ཅིག་ལ་གོ་དགོས་རེད་པས། དེ་མིན་པའི་རྒྱུ་མཚན་གཞན་དག་ཡོད་རེད་པས་ཞེས་ཞུ་ཡ་ཡིན། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔེ་ལེགས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཟུར་བཀོད་སྔོན་རྩིས་ད་ལྟ་གཅོག་ཆ་བསྣམས་ཕེབས་པ་དང་དེའི་ཐོག་ནས་ད་སྤྱི་བཏང་དོགས་འདྲི་ཁ་ཤས་ཞུས་དེ་ལས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བཀའ་ལན་གྱི་ཐོག་ནས་ག་ལ་གང་འཚམ་ཅིག་རྟོགས་ཐུབ་པ་འདྲ་བྱུང་སོང་། ད་རྩ་བའི་ད་རིང་འདིར་གཅོག་ཆ་བསྣམས་ཕེབས་དེ། ངེད་ཀྱིས་ད་ལྟ་གཙོ་བོ་ད་ལྟ་ཞུ་བསྡད་དེ་འདི་ཆགས་བསྡད་ཀྱི་འདུག་ཨང་ཀི་གཅིག་ཚེག་བཞི་དང་འབྲེལ་བའི་ཐོག་ནས་ཆགས་བསྡད་ཀྱི་འདུག་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ཐོག་ནས་རྩ་བའི་དུས་རྒྱུན་འདི་ནས་དེ་འདྲའི་སྒང་ལ་ཡ་ཤུགས་རྒྱག་དགོས་འདུག་ཞུ་མཁན་ཞིག་ནས་ད་ལྟའི་ང་ཚོའི་གི་སྒྲིག་འཛུགས་ཀྱི་གནས་བབ་དང་འཐབ་རྩོད་ཀྱི་གནས་བབ་ཅིག་ལ་གཟིགས་བྱས་དེ་འདྲའི་གི་ད་ཅིག་ཁྱོན་ཡོངས་ཀྱི་འགྱུར་ལྡོག་མང་པོ་ཞིག་ལ་བལྟས་བྱས་ང་ཚོ་ཛ་དྲག་གི་ཐོག་ནས་དེ་འདྲའི་ཞིག་ཏན་ཏན་གནང་བ་ཞིག་ལ་ངོས་འཛིན་ཞུ་རྒྱུ་ཡིན་ནས་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བཀའ་མོལ་གསུངས་པ་ནང་བཞིན་ཨ་ནི་ཡོང་རྒྱུའི་དུས་ཚོད་ལ་ཡ་ཅིག་ང་ཚོ་གནད་དོན་གལ་ཆེ་བ་དང་བུད་མེད་ད་ལྟ་ཚན་པའི་ངོས་ནས་ད་ཅིག་ལས་འཆར་གལ་ཆེ་བ་དང་དེ་འདྲའི་ཡོད་པ་ཡིན་ན་དེ་ལ་ཡ་ཡིན་གཅིག་གི་ཅིག་གི་རོགས་ཚོགས་ཀྱི་དགོས་མཁོ་ཙམ་མ་བརྩི་བ་ཞིག་ང་ཚོ་དུས་ཀྱི་དགོས་མཁོ་དང་དངོས་ཡོད་ཀྱི་ཅིག་གནད་དོན་ཅིག་ལ་ངོས་འཛིན་ཞུས་པའི་ཐོག་ནས་ཨ་ནི་དེ་ལ་ཡ་ཐུགས་སྣང་གནང་རོགས་གནང་ཞེས་བྱས་འདི་འབོད་སྐུལ་ཞུ་ཡས་ཡིན། ཞེས་པ་ད་དོགས་འདྲི་ཡོད་པ་དེ་ག་ལ་གང་འཚམ་གསལ་སོང་། འདི་དང་མཉམ་དུ་ད་དོགས་འདྲི་གཅིག་མཉམ་དུ་ཞུས་བཞག་པ་ཡིན་ན་ད་གཅིག་ཚེག་བཞི་གི་ཀ་པ་བཞི་པ་དེ་ལ་བུད་མེད་ནུས་སྟོབས་གོང་འཕེལ་དང་སྲ་བརྟན་ལས་གཞི་དུས་རྒྱུན་དུ་ནས་དུས་རྒྱུན་ང་ཚོ་ཡོད་བསྡད་པ་ཞིག་རེད། ད་འདི་ནང་ལ་ད་ལྟ་ས་ཡ་1་ནས་འབུམ་9་མར་འཐེན་གཅོག་ཆ་བསྣམས་ཕེབས་ཤག་ད་ད་ལྟ་འབུམ་1་ཅིག་བསྣམས་ཕེབས་འདུག་འབུམ་1་དེ་ནང་ལོགས་ལ་ད་ལས་གཞི་དེ་འདུག་སེ་བལྟས་པ་ཡིན་ན་རྒྱ་ཆེན་པོ་ཞིག་རེད་ཤག་རྩིས་འགོ་ཁོ་རང་ཐོག་འགྲོ་བ་ཡིན་ན། བུད་མེད་ནུས་སྟོབས་གོང་འཕེལ་དང་སྲ་བརྟན་ལས་གཞི་ཞེས་བྱས། ད་འདིའི་འོག་ལ་ཡ་དབྱིན་སྐད་དུ་མ་བཟོས་ནས་དཔལ་ལྡན་ཚོགས་གཙོ་མཆོག་ཨམ་བྷི་རེ་ལ་འདྲ་བོ་བྱས་བྱས་གང་ལྟར་འདི་ནང་ལོགས་ལ་ཡ་ག་རེ་ག་རེ་ཚུད་ཀྱི་ཡོད་མེད་དེ་གོ་ཞེ་དྲག་ཚུད་ཀྱི་མི་འདུག་ད་རེས་འབུམ་1་ལ་ཡ་མར་བསྡུས་ཡོད་དུས་ཙམ་པ་འདིའི་ལས་གཞི་ཁོངས་ལ་ཡ་གང་དང་གང་ཚུད་ཀྱི་རེད་པས་ཞེས་འདི་ཞུ་ཡས་དང་འབོད་སྐུལ་ནན་ཏན་གྱི་ཐོག་ནས་ང་ཚོས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཟེར་དུས་ཙམ་པ་མཐུན་འགྱུར་ཆ་ཚང་། དོགས་འདྲི་རང་རེད། དོགས་འདྲི་རང་། ལའང་དོགས་འདྲི་རང་ཡིན་པ་དོགས་འདྲི་རང་ནས་ག་ཞུ་རེད། མཐུན་འགྱུར་ཟེར་དུས་ཡིན་གཅིག་མིན་གཅིག་ཚང་མ་དངུལ་འབོར་ནས་སྒྲུབ་དགོས་ཡ་ཅིག་རེད་བསམ་གྱི་མི་འདུག་དེ་ལ་ཡ་བསམ་ཤེས་དང་སྲིད་བྱུས་དང་དེ་འདྲས་ཀྱི་ཐོག་ནས་གུ་ཡངས་བཞག་ཡ་དང་དེ་འདྲས་ཀྱི་ཐོག་ནས་ཡང་སྒྲུབ་ཡ་ཡོད་རེད་བསམ་གྱི་འདུག་འདི་གཅིག་བསམ་ཚུལ་ཕུལ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ད་ནི་ཚོགས་གཙོ་མཆོག་བུད་མེད་ཀྱི་ནུས་པ་སྐྱེད་སྲིང་དང་འབྲེལ་བའི་ཐོག་ནས་བཀའ་ཤག་ལ་བུད་མེད་གསུམ་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ད་བུད་མེད་ཀྱི་ནུས་པ་ཚད་མཐོ་ཤོས་ཅིག་ལ་སླེབས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་དམ། དེ་བྱས་ནས་གཅོག་ཆ་ཆ་ཚང་ཞུས་པ་རེད་པས་ཟེར་ནས་དེ་གསུངས་པ་རེད། ད་འདི་ད་ལྟ་རོགས་དངུལ་དང་འབྲེལ་བའི་ཐོག་ནས་རང་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ གོང་འཕེལ་དང་སྲ་བརྟན་དེ་འབུམ་10ནས་9མར་བཅག་ཤག་ད་ལྟ་འབུམ་1ཟེར་ཡ་དེ་ད་ལྟ་མང་ཆེ་བ་ཅིག་ད་དྲ་རྒྱའི་ཐོག་ནས་བྱེད་ཡ་མ་གཏོགས་ཅིག་དངོས་སུ་མར་བསྐྱོད་ཡ་དེ་ཚོ་མར་ཉུང་རུ་བཏང་བཞག་ཡོད་རེད། ས་གནས་ལ་མར་འགྲོ་བྱས་ཞིབ་འཇུག་བྱེད་ཡ་ད་དེ་ཚོ་ཉུང་རུ་བཏང་བཞག་ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ད་སྤྱི་ཡོངས་ནས་ཞུས་པ་ཡིན་ན། ད་ལྟའི་དེའི་ནང་ལོགས་ལ་བྱེད་དགོས་ངེས་དེ་འདྲའི་བུད་མེད་ནུས་སྟོབས་ཚན་པས་ཀྱིས་གཟིགས་པ་དེ་ཚོ་བང་བསྒྲིགས་པ་དེ་འདྲ་ཡོད་ན་ང་ཚོ་དངུལ་ཐབས་ཤེས་བྱེད་ཀྱི་བྱས་ནས་བཀའ་འཁྲོལ་ཞུ་གི་ཡིན་ཞེས་ནས་ཞུ་ཡ་ཡིན། འཐུས་ཤོར་མེད་པ་བྱས་ནས། ལགས། ད་ལྟ་སྤྱི་འཐུས་ལྔ་ལྷག་དེ་དེའི་རྗེས་ལ་གོ་སྐབས་ཕུལ་མེད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་གཙོ་བོ་ད་ག་རང་ག་ལ་ཡིན། ད་ལྟ་ག་ད་བཙན་དབང་དང་རྩུབ་སྤྱོད་རིགས་འགོག་ཐབས་ལས་འཆར་ཟེར་དེ་དང་བུད་མེད་ནུས་སྟོབས་གོང་འཕེལ་ཟེར་དེ་ཡིན། ད་བཅར་འདྲི་ཞུ་ཡས་དེ་སྟེང་ད་གཅོག་ཆ་ཕེབས་ཡས་དེ་ང་ཚོ་ཚང་མ་ཤེས་བསྡད་ཡོད་རེད། དེ་སྐོར་བཀའ་འདྲི་ཞུ་དགོས་ས་གལ་མཐོང་མ་སོང་། གནས་སྟངས་ཅིག་ཡོད་རེད། ཡིན་ནའི་ལས་ད་ཁོ་ལས་གཞི་དེ་མུ་མཐུད་བསྡད་བསྡད་པ་དེ་ཡག་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ལྟ་བཙན་དབང་དང་རྩུབ་སྤྱོད་ཀྱི་གནས་སྟངས་དེ་ཡོད་བསྡད་པ་དེ་གསལ་པོ་ཞེ་པོ་རེད་ཤག་ད་ཡིན་ནའི་ངའི་དྲི་བ་དེ་ག་རེ་ཡིན་ལབ་པ་ཡིན་ན་འགྲོ་སོང་འདི་བཏང་སྟངས་དེ་ག་འདྲ་འདྲ་པོ་ཞིག་བཏང་གནང་གི་ཡོད་རེད་པས་དེ་ཡིན། ད་ཁོ་དངུལ་གང་ལ་ག་པར་འགྲོ་གི་ཡོད་རེད་ཟེར་དེ་མ་རེད། ད་དོ་བདག་དེ་ལ་ཡ་ག་གིས་ཕན་ཐོགས་ཀྱི་ཡོད་རེད་པས། ཨ་ནི་དོ་བདག་ངོ་འཕྲོད་སྟངས་དེ་ག་འདྲས་འཕྲོད་ཀྱི་ཡོད་རེད་པས། ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་རྩ་བའི་ག་ལ་ག་ཙམ་ཡར་རྒྱས་ཕྱིན་པ་རེད་དེ་ལས་ཡིན་ནའི་ལས་ད་ལྟ་ཡིན་ནའི་ལས་ཧེ་སི་ཊེ་ཤན་ཟེར་གྱི་འདུག་བ། འདི་སོ་སོའི་ཨིན་ཇི་ནང་ལ་སོ་སོ་དཀའ་ངལ་བརྗོད་ན་བཤད་ག་འགྲོ་ཡ་དཔེ་ཁག་པོ་ཅིག་ཡོད་རེད་བ། མར་ཅིག་ལྟ་ག་ཡོང་མཁན་ཞིག་ཡོད་ན་མ་གཏོགས་ཅིག་དེ་འདྲ་ཙམ་པ་ད་ལྟ་བར་དུ་ལ་ད་ཅིག་གི་དེ་གིས་ཅིག་ག་གིས་ར་འཕྲོད་ཀྱི་འདུག་བཙན་དབང་དང་རྩུབ་སྤྱོད་ཟེར་ནས་ཡོང་ཡིན་ཟེར་མཁན་བུད་མེད་རེད་བ། ཨ་ནི་མ་འོངས་པ་ལ་ཡང་ག་གིས་ར་འཕྲོད་ཡ་གི་ལམ་ཁ་ཅིག་འདུག་ཨ་ནི་ཡར་ཞུ་ཡས་དེ་མང་ཡོང་གི་འདུག་མར་ལྟ་ག་འགྲོ་ཡས་དེ་ཤུགས་ཆེར་འགྲོ་ཐུབ་ཀྱི་འདུག་དེའི་སྒང་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་དོན་ཚན་ཆུང་ཆུང་ཅིག་སྙན་སེང་ཞུ་ཡ་ཡིན། དོན་དག་དེ་ན་པ་དེ་ཡིན། ཟུར་བཀོལ་གྱི་ན་པ། ན་པ་དེ་ནང་ལ་འདི་གསུངས་ཤག་ལས་གཞི་སྟངས་འཛིན་དྲ་ཚིགས་བཟོ་རྒྱུའི་ལས་གཞི་དེ་འབུམ་72དང་སྟོང་ཕྲག་75དེ་ཟུར་རྩ་བཞི་པ་ལ་ཡོད་གསུངས་ཤག་འདི་དེབ་ཀྱི་ནང་ལ་ཟུར་རྩ་བཞི་པ་རྩ་བ་ཉིད་ནས་མི་འདུག་འབུམ་72དང་སྟོང་ཕྲག་75གི་ཡིག་ཆ་གང་ཡང་མི་འདུག་ད་ཡིན་ན་ཡང་ཤོད་ལ་བལྟས་པ་ན་ཟུར་རྩ་ལྔ་པ་དེ་བཞི་པ་ལ་བཟོས། དྲུག་པ་དེ་ལྔ་པ་ལ་བཟོས་ཤག་རྩ་བའི་ད་ལྟ་འདི་ཆ་ཚང་གཅོག་ཆ་གནང་འདུག་སྟེ། ད་ཡིན་ན་གཅོག་ཆ་མ་གནང་སྔོན་ལ་འདིའི་ནང་ལ་ཡང་འཁོད་བསྡད་ཀྱི་ཡོད་པ་ཡིན་ཙང་། ཟུར་རྩ་དེ་ཡོང་དགོས་ཡ་ཅིག་རེད་པ་ལ། འབུམ་72དང་སྟོང་ཕྲག་75ལ་ག་བ་ག་བ་བཏང་གི་འདུག་ཏན་ཏན་རང་ཅིག་ཞིབ་ཆ་ཅིག་ཡོད་པ་ཅིག་ཟུར་རྩ་བཞི་པ་ལ་ཡོད་གསུངས་ཤག་བྱས་དེ་ཟེར་དུས་དེ་དངུལ་རྩིས་ཚོད་དཔག་ཚོགས་ཆུང་གི་ཕྱག་ལ་ཡོད་ནི་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་ཕྱག་ལ་ཡོད་པ་ཡིན་ནི་རེད། ཟུར་རྩ་ཟེར་ཡ་དེ་ཡོད་དང་མེད་དེ་ང་ཚོ་གསལ་པོ་ཞིག་བཟོས་ན། མེད་པ་ཡིན་ན་ནི་འདི་ཟུར་རྩ་བྲིས་ཡ་དེ་འགྲིག་ཡོད་མ་རེད། ཡོད་པ་ཡིན་ན་ནི་ཟུར་རྩ་དེ་འདི་ནང་དུ་འཁོད་དགོས་རེད་བསམ་གི། ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཟུར་རྩ་ད་ཕ་གི་དེབ་ནང་ལ་ཡོད་མེད་ཤེས་མ་སོང་། ད་ཕྱོགས་སྒྲིག་བྱས་པའི་སྐབས་ལ་དུས་ཐུང་ཅིག་ནང་ལོགས་ལ་བྱེད་དགོས་ཐུག་པ་སོང་ཙང་། གལ་སྲིད་མེད་པ་ཡིན་ན་ཨ་ནི་དེ་ཟུར་རྩ་དེ་ཕུལ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། སྤྱི་བཏང་གི་ལས་གཞི་སྟངས་འཛིན་ཟེར་ཡ་གི་ལས་གཞི་ངོ་བོ་ཁོ་རང་ང་ཚོ་པྲོ་ཇེཀ་ཊེ་རེ་ཀར་ཟེར་ཡ་དེ་རེད། ལས་གཞི་རེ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 ་ལ་ཨ་ནི་ག་བ་ག་བ་སླེབས་ཡོད་མེད་དེ་ཚོ་ཆ་ཚང་ཅིག་བཟོ་ཡ་དེ་མཉེན་ཆས་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་མཉེན་ཆས་དེ་བཟོ་ཡ་ལ་འབུམ་9ལྷག་ཙམ་འགྲོ། ད་ལྟ་གན་རྒྱ་བཞག་རྒྱུ་ཡིན་པ་སོང་ཙང་ད་ལྟ་ཏོག་ཙམ་ཕར་འགྱངས་བྱས་བཞག་ན་ཟེར་ནས་འདི་བྱས་ནས་གཅོག་ཆ་ཞུ་གི་ཡོད་རེད། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་བཙན་དབང་དང་རྩུབ་སྤྱོད་རིགས་ཀྱི་དེ་ཚོ་ག་རེ་ག་རེ་བྱེད་དགོས། ད་དེ་ཚོ་རེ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 ་ངས་ཞུ་ཚོད་ཐིག་གི་མ་རེད། ས་གནས་རེ་རེར་ག་ཚོད་བྱེད་ཀྱི་ཡོད་མེད། ད་ད་ལྟ་བར་དུ་བུད་མེད་ནུས་སྟོབས་ཚན་པ་བཙུགས་ནས་དབུས་ལ་ཡ་ཨ་ནི་ཚགས་ཚུད་པོ་ཡོང་ཡ། རྡ་རམ་ས་ལ་ཁུལ་ལ་ས་གནས་ཀྱི་ལས་བྱེད་བཙུགས་ཡ། ད་གཞིས་ཆགས་སོ་སོ་སོ་ལ་ཡ་ཨིན་ཊར་ནལ་ཀོ་མི་ཊི་ཟེར་ཚོ་བཙུགས་ཐུབ་ཡ་འདུག་མི་འདུག་ཁ་སང་དེ་ཚོ་ག་ཚོད་མང་བ་བཙུགས་ནས་དེ་ག་ཞིག་གི་འགྲོ་སོང་མང་བ་འགྲོ་གི་ཡོད་རེད་པ། ཨ་ནི་དེ་ལ་དཔག་པའི་གི་དེ་དང་མཐུན་པའི་གི་ཡང་ལས་ཀ་ཡོད་མེད་དེ་ཅིག་ལྟ་དགོས་ཀྱི་རེད། ད་ལྟ་སྐབས་འདིའི་གི་སྔོན་རྩིས་ཀྱི་ནང་དོན་ལག་བསྟར་ཞུ་རྒྱུ་གང་ཡིན་ཟེར་ཡ་དེའི་ནང་ལོགས་ལ་བཙན་དབང་དང་རྩུབ་སྤྱོད་ཀྱི་རིགས་འགོག་ཐབས་ཀྱི་ལས་འཆར་ལ། བཙན་དབང་དང་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ཟབ་སྦྱོང་དང་ཚོགས་འདུ། ཆེད་དོན་བགྲོ་གླེང་ལ་སོགས་པ་གོ་སྒྲིག་ཞུ་རྒྱུ་དང་། དེ་བཞིན་དེ་མཚུངས་ཀྱི་སྦྱོང་བརྡར་ནང་མཉམ་ཞུགས་གནང་རྒྱུའི་ལས་གཞི། སློབ་གྲྭ་དང་ས་གནས་གཞིས་ཆགས་བཅས་ཀྱི་ནང་སྲིད་བྱུས་གོ་རྟོགས་སྤེལ་རྒྱུ་དང་། ཚོགས་ཆུང་གསར་འཛུགས་དང་ཚོགས་མི་རྣམས་ཀྱི་ཟབ་སྦྱོང་། ཁོར་ཡུག་དཔྱད་ཞིབ་དང་དཔྱད་ཞིབ་སྙན་ཐོ་ལག་བསྟར་ཞུ་རྒྱུའི་ལས་གཞི། བུད་མེད་རོགས་འབོད་འབྲེལ་ལམ་ཧེལ་པ་ལའིན་ཟེར་ཡ་དེ་ལག་བསྟར་ལས་གཞི། ཨ་ནི་དཀའ་ངལ་འཕྲད་བཞིན་པའི་བུད་མེད་རྣམས་ཀྱི་རྒྱུན་འཛིན་ཐུབ་པའི་རོགས་སྐྱོར་ལས་གཞི། བཙན་དབང་དང་རྩུབ་སྤྱོད་རིགས་འགོག་ཐབས་ཐོག་དཔྱད་ཞིབ་དང་ཉམས་ཞིབ་གནང་རྒྱུའི་ལས་གཞི། ཟློས་གར་གཏམ་བརྗོད་འཁྲབ་སྟོན་བཅས་ཀྱི་བརྒྱུད་ཨ་ནི་གོ་རྟོགས་སྤེལ་རྒྱུ་གི་ལས་གཞི་འདུག་སེ་རེད་ཤག་ད་དེའི་ནང་ལོགས་ལ་ལས་གཞི་གཅིག་མ་རེད། ས་གནས་མང་པོ་ཅིག་ལ་ད་ དང་ཨ་ནི་སྒྲིག་འཛུགས་མང་པོ་ཅིག་ལ་ཡ་འབྲེལ་ཡོད་ཀྱི་ལས་གཞི་ཆགས་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། ད་ལྟ་འདི་ཟུར་འཛར་འདི་ཏོག་ཙམ་འཁྲུག་བསྡད་ཤག་ཟུར་འཛར་འདི་བཞི་པ་དེ་འདི་ནང་སླེབས་མི་འདུག་བ། ད་ལྟ་བཞི་པ་དེ་ལྔ་པ་བཟོ། ལྔ་པ་དེ་དྲུག་པ་བཟོ་དགོས་ཡ་ཆགས་བསྡད་ཤག་ད་ལྟ་འདི་ནང་བྱས་པ་ཡིན་ན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་ནང་ལ་ཡ་ད་ལྟ་ང་ཚོའི་བུད་མེད་ཀྱི་ནུས་སྟོབས་དང་འབྲེལ་བའི་ནུས་སྟོབས་སྤེལ་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་ཟེར་གྱི་ཡོད་རེད། ད་དེའི་ནང་ལ་ཡ་ང་རང་ཚོ་དེ་བུད་མེད་ཀྱི་ནུས་སྟོབས་སྤེལ་ཟེར་དུས་ཙམ་ལ་ཡ། གོ་སྟངས་འདྲ་པོ་ཅིག་གི་གཉིས་སུ་ཕྱེ་ངང་ནས་གོ་བདེ་ངེས་སུ་རུ་ཆགས་ཡོང་གི་འདུག་གཅིག་དེ་ལ་ཡ། ང་རང་ཚོ་སྤྱི་ཚོགས་ཀྱི་བུད་མེད་ཀྱི་ཐོག་ནས་ཨ་ནི་ཅིག་གི་མཐོ་རིམ་མི་སྣ་དང་འགོ་ཁྲིད་ཀྱི་ནང་ལ་ཡ་ག་ཚོད་ཅིག་སླེབས་ཐུབ་ཡོད་པ་དང་། ད་ག་ནང་བཞིན་གྱི་གཉིས་པ་དེ་ལ་ཡ་ཕྱོགས་ཁྱོན་ཡོངས་ཀྱི་སྤྱི་ཚོགས་རང་གི་ནང་ལ་ཡ་བུད་མེད་ལ་ཆེ་མཐོང་དང་བརྩི་བཀུར། དེ་གའི་དེ་ག་རེ་རེད། ད་དེ་གའི་ལ་རེད། རྩིས་དེ་རེད། ད་དོན་གཅོད་ཕ་གའི་ཞབས་བཀྱག་གི་གནས་ཚུལ་ཐོག་ལ་ཆགས་པ་ཡིན་པ་ཡིན་ན་ནི་བཀའ་ཤག་75%་རེད། ད་ལྟའི་བཀའ་ཤག་བུད་མེད་རེད། ད་ག་ནང་བཞིན་ང་རང་ཚོ་སྐུ་ཚབ་དོན་གཅོད་ཁག་ནང་ལ་ནས་བུད་མེད་མང་པོ་ཡོད་རེད། གཞུང་འབྲེལ་གྱི་གཞུང་གི་ལས་བྱེད་ནང་ལ་ཡ་མཐོ་རིམ་ལས་བྱེད་ནང་མང་པོ་ཡོད་རེད། དེ་ཡིན་དུས་ཙང་ནས་ཡ་བུད་མེད་ཀྱི་ནུས་པ་རེད་དེ་ག་ལ་གང་འཚམ་ཅིག་ཐོན་ཡོད་བསྡད་པ་དང་། ད་ཁོ་རང་ཚོ་ངོས་ནས་བུད་མེད་ལ་དཔེ་མཚོན་ག་འདྲས་བཞག་མ་བཞག་ཟེར་དེ་ཁོ་རང་ཚོ་གི་ཕྱག་ལས་གནང་སྟངས་ལ་རག་ལས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ད་གཉིས་པ་དེ་གལ་ཆེ་ཤོས་དེ་ངས་བཀའ་འདྲི་ཞུ་ཡ་གཙོ་བོ་དེ་ག་རེ་ཟེར་ན། བུད་མེད་ཟེར་མཁན་དེ་སྤྱི་ཚོགས་ཀྱི་ད་ཀ་བ་རུ་ཅིག་རེད། མི་རིགས་གཅིག་གི་སྐྱེད་སྲིང་ག་འདྲས་བྱེད་དགོས་པ་དང་། མི་རིགས་དེ་གི་བཟང་སྤྱོད་མཚོན་པའི་གི་མི་ཡག་པོ་ཅིག་བཟོ་ཐུབ་མ་ཐུབ་ཟེར་མཁན་དེ་ཨ་མ་ལ་རག་ལས་བསྡད་ཡོད་རེད། ཨ་མ་དེ་བུད་མེད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ད་ང་རང་ཚོ་ད་ལྟའི་བུད་མེད་སྐྱེད་སྲིང་གི་ག་ས་དེ་སྡེ་ཚན་དེའི་ཐོག་ནས་བཀའ་ཤག་ནས་ཨ་ནི་འདི་ག་གནང་ཡོད་རེད་ག་རེ་ཟ། གཞི་ཁྲིམས་ཀྱི་ཅིག་བཙན་གཡེམ་ལ་སོགས་པ་དེ་ཚོ་མང་པོ་ཅིག་ཡོད་རེད། ད་དེ་ཚོ་རྒྱ་གར་གྱི་ཡུལ་ཁྲིམས་དང་འདི་འགྲོ་ཐོག་ནས་གནས་ཚུལ་ཁོ་ཐག་གཅོད་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་ཁྱོན་ཡོངས་ཀྱི་བསམ་བློའི་གི་བུད་མེད་ཀྱི་བསམ་བློའི་གི་གནས་ཚུལ་གོང་མཐོར་སྤེལ་ཡ་ལ་ཡ་ཨ་ནི་ལས་རིམ་ག་རེ་ག་རེ་ཅིག་གནང་གི་ཡོད་རེད། གནང་འཆར་ཡོད་རེད་ཟེར་ཅིག་དེ་རེད། གང་ལ་ཟེར་ན། ང་ཚོའི་ཇི་སྲིད་བར་དུ་ལ་ཡ་བུད་མེད་ཀྱི་བསམ་བློའི་གི་ནུས་པ་དེ་ཡར་རྒྱས་གཏོང་མ་ཐུབ་བར་དུ་ལ་ཡ་དེ་སྲིད་བར་དུ་ལ་ཡ་བུད་མེད་ཀྱི་ཁྱོན་ཡོངས་ཀྱི་ནུས་སྟོབས་ཐོག་ལ་ཡ་ཤུགས་རྒྱག་ཡ་དེ་ཁག་པོ་ཡོད་དུས་ཙང་ནས་ཡ་དེའི་ཐོག་ལ་ཕྱག་ལས་ག་རེ་ག་རེ་གནང་ཡོད་རེད་ཟེར་ཅིག་དེ་ཅིག་གསུང་ཐུབ་པ་ཡིན་ན། ང་ཚོ་ཡང་མ་གི་གཞི་ག་རེ་ཟ་མང་ཚོགས་དཀྱིལ་ལ་ཡ་ནམ་རྒྱུན་ཤེས་བསྡད་མཁན་ཅིག་ཡིན་དུས་ཙང་ནས་ཡ་ཨ་ནི་དེའི་ཐོག་ལ་ཡ་ལབ་ཡ་ལ་ཕན་ཐོགས་ཤིག་བྱུང་ས་རེད་ཞུ་ཡ་ཡིན། ད་ལྟ་སྤྱི་འཐུས་གཉིས་ལྷག་དེ་མཉམ་དུ་བཏང་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་གཙོ་དོན་རོགས་སྐྱོར་ལས་གཞི་དང་འབྲེལ་བའི་ཐོག་ལ་ཡ་ངས་བཀའ་འདྲི་ཞུས་པ་རེད། འདིའི་ཐོག་ནས་ང་ཚོ་མར་བུ་ལོན་བཏང་གི་ཡོད་རེད། བཏང་གི་ཡོད་ད་འདིའི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ནས་གསུངས་གནང་སོང་། ང་ཚོ་ལ་4%ཅིག་རག་གི་ཡོད་རེད་གསུངས། 4%དེ་ཨ་ནི་གྲངས་འབོར་ལ་བསྒྱུར་བ་ཡིན་ན་ག་ཚོད་ཆགས་ཀྱི་རེད། འདི་གཅིག་གསུང་རོགས་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་འདི་རེད། ད་ངས་བཀའ་འདྲི་ཞུ་ཡས་འདི་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་ནང་ལོགས་ལ་ད་ལྟ་ཨ་ནི་འདི་ཅིག་ག་ཟེར་བ་རེད། ད་ལས་ཁུངས་ཕན་ཚུན་སྤྲོད་ལེན་ཟེར་ཡས་དེ་ད་ཅི་ངས་ཞུས་པ་ཡིན། ཨ་ནི་ཅིག་ག་ཟེར་བ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་ཨ་ནི་བབ་གྲོན་གཞན་ནང་ལ་ཡོད་ཟེར་གསུངས་སོང་། ཡིན་གཅིག་གསུངས་སོང་། བབ་གྲོན་གཞན་ནང་ལ་ཡོད་ཟེར། བབ་གྲོན་གཞན་ནང་ལོགས་ལ་ཨ་ནི་ས་ཡ་11་མ་ཞིག་མི་འདུག་ཅེས། ད་ཅི་ངས་ག་རེ་ཞུ་དགོས་ལ། འདི་ལས་བྱང་མ་དངུལ་ནང་ལོགས་ལ་ཡ། གཅིག་ཚེག་བཞི་སྤྱི་ཚོགས་བདེ་དོན་ལས་གཞི་ཁ། གཙོ་དོན་རོགས་སྐྱོར་ལས་གཞི་ཟེར་དེའི་ནང་ལོགས་ལ་ས་ཡ་324་དང་འབུམ་མེད་དགུ་ཁྲི་དུ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ད་ལྟ་ག་བསྒྱུར་བྱས་ལས་ཁུངས་ཕན་ཚུན་སྤྲོད་ལེན་འཐེན་ཟེར་ཡ་དེའི་ནང་ལོགས་ལ་ས་ཡ་322་དང་ལྔ་འབུམ་འདི་གཏོང་ལས་ཁུངས་ཕན་ཚུན་སྤྲོད་ལེན་གནང་གི་ཡོད་རེད། བྱས་ཙང་འདི་ཅིག་ག་ཟེར་དགོས་རེད། ད་ལྟ་དཔལ་ལྡན་སྲིད་སྐྱོང་གསུངས་པ་ཡིན་ན་ཨ་ནི་བབ་གྲོན་གཞན་ནང་གསུངས། འདི་བབ་གྲོན་གཞན་ནང་ལ་གང་ཡང་གསལ་གྱི་མི་འདུག་བྱས་ཙང་འདི་ད་མཐའ་དོན་གང་ལྟར་ངས་ག་རེ་ཞུ་དགོས་ལབ་པ་ཡིན་ན། ཨ་ནི་འདི་ལས་ཁུངས་ཕན་ཚུན་སྤྲོད་ལེན་འདི་ཨ་ནི་གཏོང་ལེན་ཁྲིམས་ཡིག་ནང་ལ་ཚུད་ཀྱི་ཡོད་རེད་ཡོད་མ་རེད། ཚུད་ཀྱི་ཡོད་པ་ཡིན་ན། ཚུད་ཀྱི་མེད་པ་ཡིན་ན། ཨ་ནི་གཏོང་ལེན་ཁྲིམས་ཡིག་ནང་ལ་མེད་པ་ཅིག་ཨ་ནི་སྔོན་རྩིས་བཀའ་འཁྲོལ་བྱས་པ་ཅིག་ཁྱབ་ཀྱི་ཡོད་རེད་ཡོད་མ་རེད་ཞེས་ཡོད། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ད་ལྟ་དྲི་བ་ཞུ་ཡ་དེ་ལ་ད་ལྟ་སྤྱི་ཚོགས་བདེ་དོན་གྱི་ལས་གཞིའི་འོག་ལ་ཨ་ནི་ཁ་པ་འཚོ་རྟེན་རོགས་སྐྱོར་ལས་གཞི་དེ་ཡིན། འཚོ་རྟེན་རོགས་སྐྱོར་ལས་གཞི་དེ་གི་ཐོག་ལ་དེ་ནས་སྤྱི་ཡོངས་ནས་རེད། ལྷག་པར་དུ་བལ་ཡུལ་ཁུལ་བསྡད་མཁན་གྱི་མི་མང་མང་པོ་ཞེ་ཅིག་གིས་འདི་ལ་དཔེ་བསྔགས་བརྗོད་གནང་། དཔེ་མི་སྲིད་བཀའ་དྲིན་ཆེན་པོ་འདུག་ཕན་ཐོགས་ཞེ་པོ་ཅིག་འདུག་ད་དུང་ཡིན་ན་འདིར་ཏོག་ཙམ་ཡར་སྤར་ཆ་ཅིག་གནང་རོགས་བྱོས་ཟེར། གནས་ཚང་ཞུ་རོགས་བྱོས་ཟེར་འདི་འདྲ་གསུང་མཁན་ཡང་བྱུང་སོང་། ད་ཡིན་ན་ཡང་ད་ལྟ་འདི་ནང་ལོགས་མར་གཅོག་ཆ་གནང་བཞག་འདུག་ཨ་ནི་ས་ཡ་1་ལྷག་ཙམ་ཅིག་མར་གཅོག་ཆ་གནང་འདུག་དེ་ཡིན་དུས་ཙམ་པ་ལ་ད་སྤར་ཆ་དེ་ཧ་ལམ་དཀའ་ལས་ཁག་པོ་ཡིན་ས་རེད། དེ་ཡིན་ན་ཡང་ལས་ཀ་འདི་མུ་མཐུད་ནས་རྒྱུན་མཐུད་ཐུབ་ཡག་གི་གནས་སྟངས་ཡོད་རེད་དམ་མ་རེད། ཨ་ནི་འདི་ཅིག་འཚོ་རྟེན་ལས་སྐྱོབ་རོགས་གཞི་ལ་འཚོ་རྟེན་རོགས་སྐྱོར་གྱི་ལས་གཞི་འདི་ལ་ཨ་ནི་དོ་ཕོག་ཕྱིན་ཡོད་རེད་དམ་མ་རེད། ཨ་ནི་འདི་འདྲ་ཕྱིན་མེད་པ་ཡིན་ན་དེ་དངོས་གནས་སྤྱི་ཚོགས་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱུང་ཞེ་པོ་ཅིག་འདུག་ཟེར། ཕྱོགས་ག་ས་ནས་ད་ཤར་ནུབ་ག་པར་འགྲོ་བ་ཡིན་ན་བསྔགས་བརྗོད་གནང་མཁན་མང་པོ་ཞིག་འདུག་དེ་ཡང་བལ་ཡུལ་ཁུལ་མི་མང་འདི་ཚོ་གིས་ཡིན་ན་དཔེ་མི་སྲིད་ཕན་ཐོགས་འདུག་ཟེར་ནས་བསྔགས་བརྗོད་གནང་འོང་འདུག་ཨ་ནི་མུ་མཐུད་ནས་འདི་རྒྱུན་གྱི་ཐུབ་ཐུབ་ན་ཡག་པོ་ཡོང་ས་རེད། ཨ་ནི་འདི་ལྷ་རོགས་བྱུང་ན་སྤར་ཆ་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་ནས་འོ་འདི་གསུངས་འདུག་འོ་འདི་འདྲ་ཅིག་དགོངས་པ་བཞེས་ཐུབ་ན་ཡག་པོ་ཡོང་ས་རེད་ཟེར། འོ་འདི་གནས་སོང་ཞུ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ས་གནས་ལ་ཡང་ལས་འགུལ་བུད་མེད་ནུས་སྟོབས་དང་འབྲེལ་བའི་ཐོག་ནས་ས་གནས་ལ་ལས་འགུལ་ག་རེ་སྤེལ་གྱི་ཡོད་མེད། ད་འདི་ད་རེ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 ་ཞིབ་ཕྲ་བྱས་ནས་མར་ཀློག་དགོས་བྱུང་བ་འདྲ་བོ་བྱས་ན་ནི་ད་ལྟ་ལས་རིམ་རེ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 ་ལ་ཡང་ས་གནས་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ས་གནས་མང་ཆེ་བ་ཅིག་ད་ལྟ་ཆུང་བ་ཆུང་བ་ཚོ་ལ་ཞེ་དྲག་སྙོབ་ཐུབ་ཀྱི་ཡོད་མ་རེད། ཁ་སང་IC་ཚོ་བཙུགས་དགོས་ཀྱི་ཡིན་ནའི་བཙུགས་ཡས་ཀྱི་ད་ཆ་རྐྱེན་ཚང་མ་འདང་མ་འདང་ཅིག་ཆེ་བ་ཆེ་བ་དེ་གས་དེ་ལ་ཡང་གཙོ་བོ་བྱས་བྱས་འདུག་བྱས་ནས་སྤེལ་བསྡད་ཀྱི་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་ཧུན་སུར་གཞིས་ཆགས་ནས་ཕེབས་ཀྱི་ཡོད་རེད། སྔས་མ་གྲོས་ཚོགས་ད་ག་རང་ནང་ཞུས་མྱོང་། ཧུན་སུར་གཞིས་ཆགས་དེ་སྔས་མ་ཅིག་ཕྱོགས་བསྐྱོད་ཅིག་བཅར་བའི་སྐབས་ལ་ཕལ་ཆེར་གཞིས་ཆགས་ཚང་མ་ནང་ལོགས་ནས་ཨ་ནི་སྤྱི་མི་མང་ཤོས་སྤྱི་མི་བུད་མེད་མང་ཤོས་དེ་ཧུན་སུར་གཞིས་ཆགས་ཆགས་བསྡད་ཤག་ཟེར་ནས་ཞུ་ཡ་བྱུང་སོང་། ད་ད་རིང་ཉེ་ཆར་འགྲོ་བསྡད་པའི་སྐབས་ལ་ཡང་ཉུང་རུ་མང་ཞེ་པོ་ཕྱིན་བསྡད་ཤག་ད་དེ་ཚོ་ཕྲན་ཁ་དེ་ཁོ་བུད་མེད་བུད་མེད་ནང་ལོགས་ལ་ཡིན་པ་ཡིན་ནའི་ཁོ་ཅིག་ལས་འགན་འཁྱེར་སྟངས་དང་དེ་ཚོའི་ཐོག་ནས་ས་གནས་ནས་གོ་སྐབས་ཡོད་པ་ནང་བཞིན་བྱས་ནས་འགན་བཞེས་ཐུབ་པ་ཡིན་ན་ཨ་ནི་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་ཡ། སླེབས་ས་གི་ལམ་ཁ་ཅིག་ཡོད་རེད་བ། ད་དེ་འདྲས་བྱས་ནས་ད་ད་ལྟ་ག་ཚོད་ཐུབ་ཐུབ་ཅིག་བུད་མེད་ནུས་སྟོབས་ཚན་པ་བཙུགས་ནས་བཙུགས་པ་དང་ཨ་ནི་ལས་བྱེད་འགའ་ཞིག་ལ་ཡོད་མ་རེད། དབུས་ལ་ཡོད་མ་རེད། ཡིན་ནའི་ས་གནས་སོ་སོ་སོ་ལ་ཡ་ལས་བྱེད་བསྐོ་དགོས་ཡ་དང་འབྲེལ་མཐུད་པ་བཞག་དགོས་ཡ་དང་འདུག་བྱས་ནས་ག་ཚོད་ཐུབ་ཐུབ་ཅིག་ཞུ་དགོས་ཡ་དེ་ཞུ་བསྡད་ཀྱི་ཡོད། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་དགོས་ངེས་ཅན་དེ་འདྲ་ཡིན་པ་ཡིན་ན་ནི་ང་ཚོ་བཀའ་འཁྲོལ་ཞུ་གི་ཞུ་གི་བྱེད་ཀྱི་ཡིན་ཞེས་ཞུས་ཡོད། ད་བཀུར་འོས་སྤྱི་འཐུས་གཅིག་གིས། ད་ལྟ་སུད་ཚོང་གི་བུན་གཏོང་ལས་གཞི་འདི་སྒང་ལ་བརྒྱ་ཆ་4་དང་5་དེ་འདྲ་ཡོང་གི་ཡོད་ཟེར། ད་ངས་འདི་གསལ་པོ་བྱས་ནས་ག་འདྲས་ཞུ་མ་ཤེས་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱིས་ད་ལྟ་ཐེབས་རྩའི་ངོ་བོ་ཐོག་ནས་བཞག་བཞག་པ་དེ་ད་ཀོར་པས་ཕན་ཌི་གི་ངོ་བོ་ཐོག་ནས་བཞག་བཞག་པ་དེ་དངུལ་ཁང་ལ་ཡོད་པ་རེད། དེ་ད་ག་རང་ལག་པ་འཆང་གི་ཡོད་མ་རེད། ཁོ་ལ་སྐྱེད་ཀ་དེ་ཡོང་བསྡད་ཀྱི་ཡོད། བརྒྱ་ཆ་5་དང་ཕྱེད་ཀ་ཡིན་ན་ག་ཚོད་ཡིན་ན། ད་འདི་གཏའ་མ་འདྲ་བོ་བྱས་བྱས་སུད་ཊར་ཚོང་པ་ལ་ཡིན་ན་སུ་ལ་གཡར་དགོས་ཀྱི་ནི་དངུལ་ཁང་ནས་ཁ་ཐུག་མར་གཡར་གྱི་ཡོད་རེད། ཨ་ནི་ཡར་དངུལ་ཁང་ལ་སློག་དགོས་ཀྱི་ཡོད་རེད། ད་དངུལ་ཁང་ལ་བར་སྐྱེད་སྐྱེད་ཀ་གཅིག་བརྒྱ་ཆ་1་འགྲོ་གི་ཡོད་རེད། དེ་བོད་མི་སྒྲིག་འཛུགས་སྤྲད་ཀྱི་ཡོད་རེད། ད་དེ་ཁེ་ཕན་རག་མ་རག་སྐད་ཆ་མ་རེད། དངུལ་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྐྱེད་ཀ་ཅིག་ཡོང་དགོས་ཀྱི་ཡོད་རེད་བ། ད་དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་ལ་བརྒྱ་ཆ་5་དང་ཕྱེད་ཀ་ད་ལྟ་ཁྲོམ་རའི་གི་སྐྱེད་ཀ་དེ་ཡིན་པ་ཡིན་ན་འདི་ཡོང་དགོས་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟ་བརྒྱ་ཆ་1་གཅིག་ཕར་འདི་ལ་ཡ་ཕན་ཐོགས་ཡ་གི་ཆེད་དུ་མི་མང་ལ་ཕན་ཐོགས་ཡ་གི་ཆེད་དུ་དངུལ་ཁང་ལ་ཕར་གསབ་ཀྱི་ཡོད་རེད་ཟེར་ནས། འདིའི་ལྷག་མ་འདི་ཁོ་ཡོང་འབབ་ཆགས་བསྡད་ཀྱི་རེད་བ། ཁོ་སྐྱེད་ཀའི་གི་ལྷག་མ་དེ་རེད་བ། འོ་འདུག་ཟེར་ནས་རེད། ད་ད་ལྟ་དྲི་བ་གཞན་པ་དེ་ག་རེ་གསུང་གི་ཡོད་ཟེར་ན། ཨ་ནི་ད་ལྟ་འདི་སྤྲོད་ལེན་འདི་གའི་འདི་ཨ་ནི་བསྡོམས་འདི་ཕྱོགས་བསྡོམས་མ་དངུལ་ནང་ཚུད་ཀྱི་ཡོད་རེད་མ་རེད་ཟེར་གསུངས་པ་རེད། ད་འགྲོ་སོང་བཏང་དགོས་ཡས་ཅིག་ཡིན་པ་ཡིན་ན་ནི་ཨ་ནི་འདི་བསྡོམས་འདི་ཨ་ནི་རྩིས་འགོ་རེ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 ་བྱས་ནས་མར་བྲིས་ནས་ཨ་ནི་ཕྱོགས་བསྡོམས་འདི་ནང་ཚུད་ཀྱི་ཡོད་རེད། ད་གལ་སྲིད་འགྲོ་སོང་བཏང་མ་དགོས་ཡ་དང་ལས་ཁུངས་ཕན་ཚུན་སྤྲད་དགོས་ཡ་འདྲ་བོ་དེ་འདྲ་དང་ཨ་ནི་ག་རེ་ཟེར་དགོས་རེད། བུན་གཡར་བྱེད་དགོས་ཡ་བཟོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་འདིའི་བསྡོམས་འབོར་ནང་ལ་ཉིས་ལྡབ་མ་ཐེབས་ཡ་གི་ཆེད་དུ་ག་རེ་ཟེར་ན་ཁོ་ཚུར་ལོག་ཡོང་ཡ་ཆེད་རེད་བ། ཁོ་འགྲོ་སོང་མ་རེད་བ། ཚུར་ལོག་ཡོང་ཡ་བྱེད་དུས་ད་ལྟ་བུན་གཏོང་གི་ལས་གཞི་འདྲ་བོ་ཅིག་ཡིན་པ་ཡིན་ནའི་ཚུར་དངུལ་འདི་ཚུར་ལོག་ཡོང་ཡ་ཡིན་དུས་ཨ་ནི་ཁོ་འགྲོ་སོང་གི་ནང་ལ་བྲིས་ཀྱི་ཡོད་མ་རེད། འདི་བྲིས་པ་ཡིན་ན་ཨ་ནི་འགྲོ་སོང་དེ་ཕོན་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད། དེ་བྱས་ཙང་ང་ཚོ་སྔོན་རྩིས་ཀྱི་གྲངས་ཀ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ད་ལྟ་དེ་ལ་ཡ་དཔེར་ན་འཚོ་རྟེན་གྱི་ལས་གཞི་འདྲ་བོ་བྱིན་པ་ཡིན་ན་དེའི་ནང་ལོགས་ནས་དངུལ་ག་ཚོད་ཅིག་བུན་གཡར་བྱེད་ཀྱི་ཡོད་པ་ཡིན་ནའི་དེ་གས་དེ་ཁོ་ཕྱོགས་བསྡོམས་མ་དངུལ་ནང་ལ་ཡོང་གི་ཡོད་མ་རེད་དེ། ཡིན་ནའི་གྲོས་ཚོགས་ཀྱི་བཀའ་འཁྲོལ་ཐོབ་པ་ཅིག་ལ་བུན་གཡར་དེ་གས་དེ་ག་རེ་ཟེར་ན་བུན་གཡར་གྱི་ཆེད་དུ་སྔོན་རྩིས་སྟངས་འཛིན་སྒྲིག་གཞི་ནང་ལོགས་ལ་གང་ཡང་གསལ་གྱི་ཡོད་མ་རེད། གཅིག་བྱས་ན་ སྔོན་རྩིས་སྟངས་འཛིན་སྒྲིག་གཞི་བཟོས་པའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་དེ་གི་དབང་གིས་མི་གཞན་པ་ལ་ཕར་བུ་ལོན་གཡར་དགོས་ཐུག་གི་རེད་བསམ་བསམ་གྱི་བསམ་བློ་དེ་འཁོར་ཨ་ཡོད་ན་བསམ་བསམ་འདྲ་བོ་ཞིག་དེ་ཡིན་དུས་ད་ལྟ་བར་དུ་ད་བུ་ལོན་གཡར་ཡ་ཡིན་པ་ཡིན་ནའི་རེད། དངུལ་སྦྱིན་ཡ་ཡིན་པ་ཡིན་ནའི་རེད། དངུལ་སྦྱིན་ཡ་ཡིན་པ་ཡིན་ན་ཁོ་འགྲོ་སོང་ཁུལ་ཚུད་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ཕྱོགས་བསྡོམས་མ་དངུལ་ནང་ལ་ཚུད་དགོས་ཀྱི་ཡོད་རེད། ཨ་ནི་གཡར་ཡ་དེ་འདྲ་ཡིན་པ་ཡིན་ན་ཁོ་ཚུར་ལོག་ཡ་ཡིན་པས་སོང་ཙང་ཕྱོགས་བསྡོམས་མ་དངུལ་ནང་ལོགས་ལ་ཚུད་ཀྱི་ཡོད་མ་རེད། ཡིན་ནའི་གྲོས་ཚོགས་ཀྱི་བཀའ་འཁྲོལ་དེ་ཞུ་གི་ཡོད་རེད། འོ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་འཚོ་རྟེན་གྱི་ལས་གཞི་ཚོ་ད་ལྟ་གང་ཡང་བཅག་ཡོད་མ་རེད། འདི་གས་དེ་མུ་མཐུད་ནས་འགྲོ་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་བྱས་ནས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཟུར་བཀོལ་གྱི་བསྡོམས་དེ་ནང་གཅོག་ཆ་ད་ལྟ་ས་ཡ་23་200་90150་དེ་འཐེན་ནས་མཐའ་མ་བསྡོམས་དེ་ས་ཡ་356,804,5648་དེ་ཕྱི་མའི་ཐོག་གཏན་འབེབས་བྱས་པ་ལ་དགག་བཞག་ཡོད་རེད། དགག་བཞག་ཡོད་དུས་དང་པོ་དགག་བཞག་གནང་མཁན་ཚོ་ཕྱག་འཕྱར་ན་ཕྱི་མའི་ཐོག་གཏན་འབེབས་བྱས་པ་ལ། གཅིག་ཨ་ནི་རྒྱབ་སྐྱོར་གནང་མཁན་ཚོ་ཕྱག་འཕྱར་ན། གཅིག་གཉིས་གསུམ་བཞི། ད་མང་མོས་ཀྱི་ཐོག་ནས་འདི་གཏན་འབེབས་བྱས་སོང་། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་གཙང་གནས་སུ་དོན་གྲུབ་བཀྲ་ཤིས་ལགས། ད་ལྟ་ལས་བྱེད་གསོག་འཇོག་གི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་གསོག་ཚང་གི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ཧིན་སྒོར་ས་ཡ་1,407,937། ཚོད་དཔག་འཆར་རྩིས་ཚོགས་ཆུང་ངོས་ནས་འཕར་ཆ་གང་ཡང་མེད། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་བྱེད་གསོག་ཚང་གི་དམིགས་བསལ་བཀའ་འཁྲོལ་ནང་ནས་རྩིས་འགོ་དང་པོ་དེ་ལས་བྱེད་སྤྲོ་སྐྱིད་ལ་ནས་ཨ་ནི་དངུལ་འབོར་འབུམ་11་ལྷག་ཅིག་བཀའ་འཁྲོལ་ཞུས་ཤག་འདི་བྱེད་དུས་ད་ད་ལྟ་ང་རང་ཚོ་ཨ་རིའི་གཞུང་གི་རོགས་དངུལ་བཀག་བྱས་ཨ་ནི་ད་ལྟ་ལས་འཆར་མང་པོ་ཅིག་གཅོག་ཆ་རྣམས་རྩིས་འགོ་ཁག་ཅིག་རྦད་རྩ་བ་ནས་རྦད་ཁོ་རང་མེད་པ་དེ་འདྲ་བཟོས་ཡོད་རེད། ད་ད་ལྟ་ལས་བྱེད་སྤྲོ་སྐྱིད་བཏང་དགོས་ཡ་གི་རྩིས་འགོ་འདི་བསྣམས་དགོས་ཡ་དེ་ད་གང་ལྟར་ཨ་རིའི་རོགས་དངུལ་བཅད་པ་ལ་བལྟས་བྱས་ཨ་ནི་ད་དགའ་བསུ་ངོས་ནས་སྤྲོ་སྐྱིད་བཏང་གི་ཡོད་རེད་པས། ག་འདྲས་རེད། འདི་རྩིས་འགོ་འདི་མགོ་ཚོས་མ་སོང་། ལས་འཆར་མང་པོ་ཅིག་གཅོག་ཆ་ལྟ་བཅག་སྟངས་ལྟ་དུས་ཨ་ནི་འདི་ཁྱི་ཡོང་མ་ཤེས་ཡ་འདྲ་བོ་ཅིག་འདུག་འདི་ཅིག་གསལ་བཤད་ཅིག་གནང་རོགས་གྱིས། ཨ་ནི་ཕྱོགས་གཅིག་ནས་ང་ཚོ་བསྲི་ཚགས་བྱེད་དགོས་གསུང་གི་ཡོད་རེད། ཨ་ནི་སྤྲོ་སྐྱིད་བཏང་ཡ་འདི་ཨ་ནི་བསྲི་ཚགས་ངོ་བོ་ཆགས་ཀྱི་རེད་པས། འདི་ཅིག་ལན་ཅིག་དགོས་ཀྱི་འདུག་དེ་ནས་ལས་བྱེད་གསོག་ཚང་རྩིས་འགོ་གསུམ་པ་འདི། ལས་བྱེད་གསོག་ཚང་བཟོ་བཅོས་དང་ཉམས་གསོ་ལ་དེ་ལ་ནི་འབུམ་1་ལྷག་ཅིག་འདུག་དེ་བྱེད་དུས་ནི་ལས་བྱེད་གསོག་ཚང་དེ་སྤྱིར་བཏང་ཨ་ནི་གསར་པ་བཟོས་ཚར་ཟིན་རེད། ལོ་གཅིག་གཉིས་ལྷག་མ་གཏོགས་ཞེ་དྲག་འགྲོ་གི་ཡོད་མ་རེད། འདི་བྱེད་འདི་ལ་ཨ་ནི་གཅིག་བཟོ་བཅོས་བཏང་དགོས་ཡ་དང་ཉམས་གསོ་གནང་དགོས་ཡ་དེ་ཚོ་ག་རེ་ཆགས་ཀྱི་ཡོད་རེད། སྤྱི་འཐུས་མཁན་པོ་ཀ་དམ་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་གསོག་ཚང་གི་དམིགས་བསལ་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཞུ་གི་ཡིན། ད་རྩིས་འགོ་དང་པོ་བཤད་ཚར་སོང་། བསྐྱར་ཟློས་བྱེད་ཀྱི་མེད། ད་ངས་ད་ལྟ་ཞུ་བསྡད་པ་གཅིག་དེ་ད་ངས་སྔོན་མ་ལ་གཅིག་ཞུ་མྱོང་། གངས་སྐྱིད་ཀྱི་ར་བ་འདི་མོ་ཊ་དང་སྦག་སྦག་གི་པར་ཀིང་ཆགས་ཚར་འདུག་དཔལ་ལྡན་ཚོགས་གཙོ་མཆོག་བ་ཚུད་ཆགས་ཚར་འདུག་ད་འདི་ལས་བྱེད་གསོག་ཚང་དང་འབྲེལ་བ་གང་ཡང་མི་འདུག་ལའོ་རེད། འདི་མ་གཏོགས་འདི་ཞུ་ས་རག་མི་འདུག་ཞུ་ས་ཡོང་གི་རེད། རྗེས་ལ་ནང་སྲིད་ལས་ཁུངས་སླེབས་ཀྱི་རེད། ནང་སྲིད་ལས་འབྲེལ་བ་ཆགས་ཀྱི་རེད། ལགས་སོ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ག་རེ་གནང་ནས་གལ་སྲིད་གཅོག་ཆ་ཅིག་གནང་དགོས་ཀྱི་ཡོད་པ་ཡིན་ན་གཅོག་ཆ་གནང་བྱས་ནས་ཁྱད་པར་གང་ཡང་མི་འདུག་ད་ངས་ད་ལྟ་བར་དུ་བརྒྱུད་རིམ་འདི་ཞུ་བ་ཡིན། ང་ཚོ་ལྷན་ཁང་ཁག་ལ་ཨ་རིའི་རོགས་དངུལ་གྱི་ཐད་ཀར་ཁྱད་པར་ག་རེ་འགྲོ་གི་ཡོད་པ་འདི་གས་དེ་ཁ་སང་ད་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མེད་དུས་ཙམ་པ་དེ་ལ་ལྟ་བ་རེད། ད་ལྟ་ལས་བྱེད་གསོག་ཚང་ནང་ལོགས་ལ་ཨ་རིའི་རོགས་དངུལ་དེ་འདྲ་གང་ཡང་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་གཅོག་ཆ་འཁེལ་ཡོད་མ་རེད། ད་སྤྱིར་བཏང་གི་རོགས་དངུལ་མ་རག་པའི་གི་སྤྲོ་སྐྱིད་བཏང་གི་ཡོད་རེད་ཟེར་ཡ་དེ་ད་ཁོ་འགྲེལ་བཤད་རྒྱབ་སྟངས་ཅིག་རེད། དེ་ཡིན་ནའི་ད་ལོ་མང་པོ་ཅིག་རིང་ག་ལ་ཨ་ནི་ལས་བྱེད་ཀྱི་སྤྲོ་སྐྱིད་བཏང་ཡོད་མ་རེད། ད་ཉིན་དེ་བ་ཅིག་ནས་ཚུར་བསྐྱར་གསོ་བྱས་པ་རེད་མ་གཏོགས། ཨ་ནི་གཅིག་ནས་བོད་ནང་ལོགས་ལ་གནས་ཚུལ་མང་པོ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་རེད། གཉིས་ནས་སྤྱི་ཐབ་ཁང་པ་གསར་བཟོ་བྱེད་ཡ་ལ་ལོ་གཉིས་ཤིག་འགོར་བ་རེད། ཨ་ནི་གསར་བཟོ་བྱས་པའི་རྗེས་ལ་གཞི་ནས་ད་ང་ཚོ་ལས་བྱེད་སྤྲོ་སྐྱིད་བཏང་ཡ་འདི་ད་མིང་འདི་སྤྲོ་སྐྱིད་བཏགས་པ་རེད་མ་གཏོགས་གཅིག་གིས་གང་ལྟར་རྡ་རམ་ས་ལ་གི་ལས་བྱེད་སྤྱི་ཡོངས་ཀྱི་ད་ཚང་མ་ལོ་མཉམ་དུ་འཛོམས་ཡ་གི་གོ་སྐབས་འདྲ་བོ་ཅིག་འདི་ཆགས་ཀྱི་ཡོད་རེད། ད་སྔས་མ་ཡིན་ན་ལོ་རྟག་པར་བཏང་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་ང་ཚོ་བཏང་དགོས་དེ་བཞིན་ཞུ་གི་མེད། གལ་སྲིད་འདི་དགོས་ཀྱི་མི་འདུག་ཟེར་ནས་གསུང་བ་ཡིན་ན། ཨ་ནི་དེ་མ་གཅོག་ཆ་ཞིག་བཏང་བཞག་པ་ཡིན་ནའི་འགྲིག་གི་རེད་ཟེར་ནས་ཞུ་ཡ་ཡིན། དེ་རེད། དེ་ནས་ ལས་བྱེད་སྤྱོད་གཙང་གི་ཉམས་གསོ་དེ་ལ་སྤྱི་བཏང་གི་མི་བརྒྱབ་ཚར་ཚར་རེད། ཡིན་ནའི་འདི་ཞེ་པོ་ཅིག་བཟོ་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད་དེ། ད་ལྟ་ལས་བྱེད་སྤྱོད་གཙང་གི་ཆེད་དུ་ཝ་ཤིང་མེ་ཤིན་ཅིག་ཉོ་དགོས་ཡ་གཅིག་དང་། ཨ་ནི་སྡེར་མ་སྐམ་ཆས་ཀྱི་ལྕགས་ཀྱི་བང་ཁྲི་གཅིག་ཉོ་དགོས་ཀྱི་འདུག་ལྕགས་ཀྱི་ལྕགས་སྣོད། ཨ་ནི་འདི་རྒྱབ་ལྗོངས་གཉིས་པ་རེད་འདོད། རྒྱབ་ལྗོངས་གཉིས་པ་གསུམ་པ་འདི་དགོངས་དག་ངས་དེ་རྒྱབ་ལོགས་དེ་ལྟ་དེ་གོ། རྒྱབ་ལྗོངས་གསུམ་པ་འདི་ནང་ལོགས་ལ་ག་རེ་ཟ། ད་ཡོད་ལས་བྱེད་གསོལ་ཚིགས་ཁང་གི་རྡོ་ཞུན་རླངས་རྫས་ཀྱི་འཇོག་ས་གི་རྒྱ་ཁྱོན་ཆུང་དྲགས་བྱས་རྒྱ་སྐྱེད་ཞུ་ཡས་དང་། ཨ་ནི་ཚོགས་ཁང་གི་བར་ཁྱམས་འདི་ལ་རྩིག་པའི་གི་བསྐྱར་གསོ་དང་། ལས་བྱེད་གསོལ་ཚིགས་ཁང་གི་སྐས་འཛེག་སྒེའུ་ཁུང་རྣམས་ཕྱེ་ཡས་མེད་པའི་གི་ཚ་བ་ཆེ་བས་སྒེའུ་ཁུང་རྣམས་འབྱེད་རྒྱུ་ཡོད་པ་བཟོ་རྒྱུ་བཅས་ཀྱི་ཉམས་གསོ་ཞུ་རྒྱུ་ཡིན་ཞེས་ནས་འདུག་བྱས་ནས་བཀོད་བཞག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་རྩིས་འགོ་ཨང་དང་པོ་དེའི་སྐོར་ལ་ཡིན། ལས་བྱེད་སྤྲོ་སྐྱིད་ལ་ནི། སྤྲོ་སྐྱིད་ཟེར་གྱི་མ་རེད། ཨ་ནི་ལས་བྱེད་ཚོ་ཨ་ནི་ཚུར་ཕར་ཚུར་འཛོམས་ཡས་ཆེད་དུ་རེད། ཨ་ནི་དེ་འདྲ་ཡིན་ན་རྩིས་འགོ་མིང་ཅིག་མ་འདྲ་ཞིག་བཏགས་པ་ཡིན་ན། དེ་མ་ཡིན་པ་ཅིག་བཏགས་པ་ཡིན་ན་ཁོ་ཡི་གེ་ཀློག་པ་ཡིན་ནའི་རེད། ཁོ་བདེ་པོ་འདྲ་པོ་ཅིག་ཡོད་རེད་བ། དེ་ནས་ད་རྩིས་འགོ་དེ་འཁྱེར་ཡོད་ཚར་བའི་མཇུག་ལ་ཡིན་གཅིག་མིན་གཅིག་སྤྲོ་སྐྱིད་བཏང་དགོས་ཡ་ཡོད་མ་རེད་གསུངས་སོང་། དེ་འདྲ་ཡིན་ན་རྩིས་འགོ་གཅོག་ཆ་འཁྱེར་མ་དགོས་པའི་ཐོག་ནས་བཀའ་འཁྲོལ་ཞུས་པ་ཙམ་གྱིས་ལས་འཆར་ཡིན་ནའི་ག་རེ་ཡིན་ནའི་འདི་བཏང་དགོས་ཡ་ཡོད་མ་རེད། དགོས་པ་རྒྱུ་མཚན་དངོས་སུ་མ་གཟིགས་པ་ཡིན་ན། དེ་འདྲའི་ཡིན་དུས་ད་རེས་གནས་སྟངས་དང་ག་འདྲ་གང་ཅིའི་ཐོག་ལ་བལྟས་པ་ཡིན་ན་གཅོག་ཆ་འཁྱེར་མ་དགོས་པའི་ཐོག་ནས་སྤྲོ་སྐྱིད་བཏང་ཡ་འདི་རྩིས་འགོ་འདི་འདུག་བེད་སྤྱོད་མ་བཏང་བ་བཞག་བཞག་པ་ཡིན་ནའི་མ་འགྲིག་ཡ་ཡོད་མ་རེད། འདི་ལ་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་ཟེར་འདི་ཞུ་ཡ་ཡིན། ལགས། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་དགོས་གལ་མེད་པ་གཟིགས་ཀྱི་ཡོད་ན་གཅོག་ཆའི་གྲོས་འཆར་བཏང་ཡ་ལ་དུས་ཚོད་ཅིག་ཞུས་གནང་བ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་གནང་གི་རེད་བསམ་གྱི་འདུག་ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་ཐོན་པ་བྱས་ཨ་ནི་འགྲོ་སོང་བཏང་དགོས་ཀྱི་མ་རེད་གསུངས་ན་ཡང་དེ་ག་འདྲ་རེད་བསྡད་ཀྱི་རེད། ག་རེ་ཟེར་ན་ཁོ་སྐབས་དེ་དུས་ཡང་དེ་འགྲོ་སོང་བཏང་དགོས་ཡ་ཆགས་པ་ཡིན་ན་ཨ་ནི་ང་ཚོ་དེ་དུས་འདི་ལབ་པ་ཡིན་ཡང་དེ་བྱས་མ་སོང་ཟེར་ནས་ད་ལྟ་ནས་བཏང་དགོས་ཀྱི་མི་འདུག་ན་གཅོག་ཆ་གནང་བཞག་པ་ཡིན་ན་ཨ་ནི་ཁོ་བཏང་དགོས་མ་དགོས་ཡ་རང་ཐག་གཅོད་འགྲོ་གི་རེད་བ། ངས་ད་གིན་ག་རེ་ཟེར་ད་སྤྱི་བཏང་གི་མིང་སྤྲོ་སྐྱིད་བཏགས་ཡོད་རེད། ཡིན་ནའི་ལོ་གཅིག་ནང་ལོགས་ལ་ང་ཚོ་ལས་བྱེད་ཚོ་ཚང་མ་ལོ་མཉམ་དུ་འཛོམས་ཡས་ཀྱི་གོ་སྐབས་འདི་མ་གཏོགས་ཡོད་མ་རེད། ད་ཅིག་འདི་ཡིན་པས་སོང་ཙང་ང་ཚོ་བཞག་ཡོད་རེད། ཨ་ནི་ཨ་རིའི་རོགས་དངུལ་དང་ཐད་ཀར་འབྲེལ་བ་མེད་པས་ད་ངས་བརྒྱུད་རིམ་འདི་ཞུ་བ་ཡིན། ད་ད་ལྟའི་གནས་སྟངས་འདི་གི་འོག་ནས་གལ་སྲིད་འདི་དགོས་ཀྱི་མི་འདུག་གསུང་གི་ཡོད་ན། སྤྲོ་སྐྱིད་འདི་དགོས་ཀྱི་མི་འདུག་གསུང་གི་ཡོད་ན། ཨ་ནི་གཅོག་ཆ་ཅིག་བཏང་བཞག་པ་ཡིན་ན་ཨ་ནི་ང་ཚོས་ཐག་ཆོད་པོ་བྱས་ཡང་གཞུང་བ་སྐད་ཆ་འདི་བྱས་ཡིན་པ་འདི་བྱས་ཡིན་པ་ཟེར་འདི་གོ་མ་གོ་བ་བྱས་བྱས་གནང་ཐུབ་ན་ཡག་ག་འདུག་ཞུ་བ་ཡིན། ད་ལྟ་གཅོག་ཆའི་གྲོས་འཆར་གཏོང་མཁན་ཟེར་མཁན་སུ་བྱུང་མ་སོང་། གཅོག་ཆའི་གྲོས་འཆར་གཏོང་མཁན་ཟེར་མཁན་འཛིན་སྐྱོང་དང་བཀུར་འོས་སྤྱི་འཐུས་རྣམ་པ་གི་ཐོག་ནས་ད་དེ་སྔོན་རྩིས་དེ་མ་གཏན་འབེབས་བྱས་ཐོག་ལམ་ཁ་ཐོག་འགྲོ་གི་ཡིན། ལས་བྱེད་གསོ་ཚོང་གི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་ས་ཡ་1,407,937་ཕྱི་མའི་ཐོག་གཏན་འབེབས་བྱས་པ་ལ་དགག་བྱ། དགག་བྱ་རེད་བ། དགག་བྱ་གནང་མཁན་ཚོ་ཕྱག་བཅོལ་ན། གཅིག་བྱས། རྒྱབ་སྐྱོར་གནང་མཁན་ཚོ་ཕྱག་བཅོལ་ན། གཅིག་གཉིས་གསུམ་བཞི་དེ་མང་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། ཆོས་རིག་ལས་ཁུངས་ཀྱི་ཟུར་བཀོད་དེ། ལས་བྱེད་གསོ་ཚོང་ཟུར་བཀོད་དེ། འོ་ཡ། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་གཙང་ནས་དོན་གྲུབ་བཀྲ་ཤིས་ལགས། ལས་བྱེད་གསོ་ཚོང་གི་ཟུར་བཀོད་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་གསོ་ཚོང་གི་ཟུར་བཀོད་བཀའ་འཁྲོལ་རྒྱབ་གཉེར་བསྡོམས་ཏེ་ཧིན་སྒོར་ས་ཡ་8,803,006་རེད། ཚོགས་གཙོ་ཚོགས་ཆུང་ངོས་ནས་བར་ཆད་གང་ཡང་མེད། ལས་བྱེད་གསོ་ཚོང་གི་ཟུར་བཀོད་སྔོན་རྩིས་བསྡོམས་ཏེ་ས་ཡ་8,803,006་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་བྱེད་གསོ་ཚོང་གི་ཟུར་བཀོད་ཀྱི་དེ་ཟུར་འཛར་གསུམ་པ་གི་ནང་ལོགས་ལ་དེ་ཟེར་གྱི་འདུག་ཡས་ཕོར་དང་ཡས་ཐལ་གསར་ཉོ་ཟེར་གྱི་འདུག་ད་འདི་ཚིག་དེ་ག་འདྲ་སེ་བེད་སྤྱོད་བཏང་བ་རེད། དེ་ང་ཚོ་བོད་པ་གི་ཐ་སྙད་ནང་ན་ཐལ་ལ་ཡི་ཐལ་ལ་དེ་ཐལ་ལ་གི་ཐལ་ལ་རེད། ཨ་ནི་ཧོབ་ཏེ་ཁ་ལ་ཕར་འགྱེལ་བ་ཡིན་ན་ད་ང་ཚོ་དེ་སྤྱི་ཐག་པ་ནང་ཚང་མ་ཐལ་ལ་འགམ་འདུག་ཡོད་པའི་བཟོ་འདྲ་ཞིག་ཨ་ནི་འདི་ཐ་སྙད་དེ་བེད་སྤྱོད་བཏང་སྟངས་དེ་ཡག་པོ་མི་འདུག་འདི་ཚོ་ཐོག་ལ་གཟབ་གཟབ་གནང་དགོས་འདུག་འདི་གྲོས་ཚོགས་ཀྱི་དེབ་ཐེར་ནང་ལ་འཁོད་འགྲོ་གི་ཡོད་རེད། མ་འོངས་པ་ལ་འདི་ཚོའི་ཐོག་ལ་ཡི་གེ་ནོར་འཁྱོག་དེ་ཚོ་ནོར་བ་ཡག་ད་ནོར་བ་རེད་ལབ་ན་དེ་གས་ཕོག་དགོས་ཡ་ཟེར་གས་ཡོད་མ་རེད་བསམ་གི་འདུག་ནོར་བ་དེ་ཚོ་ཡག་པོ་རེད་ཟེར་ཏེ་དེ་ཚོ་འགན་མ་འཁུར་བ་སྐད་ཆ་རེད་བསམ་གི་འདུག་དེ་བཞིན་ནི་འདི་ཚོའི་ཐོག་ལ་ཡང་ག་རེ་ཟེར་དགོས་རེད་གོ། ཐ་སྙད་འདི་འདྲ་བེད་སྤྱོད་མ་བཏང་ན་ཡག་པོ་འདུག་ཟེར་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་འདུག་མཆོག་འདི་ཆོག་གི་འགྲེལ་བཤད་རྒྱག་ཡ་འདུག་ཡས་ཐལ་ཟེར་ན་ག་རེ་དེ་དེ་བཞིན་དེ་གང་ཡོད་པ་དེ་འགྱུར་བ་བཏང་ཆོག་ད་ཞལ་ཟས་ཟེར་ཡ་དེ་ཞལ་ཟས་ཡིན་པའི་སྐད་ཆ་ཡིན་ཟེར་བ་འདུག་ལགས། དེ་བྱས་ནས་ད་ལྟ་ ལས་བྱེད་གསོ་ཚོང་གི་ཟུར་བཀོལ་སྔོན་རྩིས་བསྡོམས་ཏེ་ས་ཡ་8,803,806་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་དུ་སོང་། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་བར་གྱི་དེ་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་དང་བཅས་པ་ཆ་ཚང་ཚར་བ་ཡིན། ཚད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། ཆོས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་ས་ཡ་11་དང་སྒོར་འབུམ་28950། ཚོགས་ཆུང་ངོས་ནས་ཕར་ཕྱོགས་གང་ཡང་མེད་ཞུ་ཡིན། ཆོས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་ས་ཡ་11་སྒོར་འབུམ་28950་དེ་སྤྱི་མོས་ཀྱི་ཐོག་གཏན་འབེབས་བྱས་པ་ལ་དགག་བྱ། གཅོག་ཆ་ཡོད་རེད་བ། ད་དགོངས་དག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་རྒྱུན་གྲོན་མེད་ཙང་དེ་ལ་ཞུ་གི་ཡོད། ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ཞུ་ཡ་ཡིན། དང་པོ། ད་རང་ཁ་རང་གསོ་མང་པོ་གསུངས་སོང་། དེ་ཡིན་དུས་ཨ་ནི་ད་ལྟ་བར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་པའི་དགོན་སྡེ་གྲྭ་ཚང་ཁག་བརྒྱ་ཆ་90་རང་ཁ་རང་གསོ་ཐོག་ལ་བསྡད་ཡོད་རེད། དེ་ཚང་མ་གི་དྲན་གསོ་གནང་དགོས་ཡ་དང་། ཨ་ནི་དེའི་ཐོག་ལ་ཅིག་དེ་གནང་མཁན་གྱི་ད་དབུ་ཁྲིད་བླ་ཆེན་རྣམ་པ་གཙོས་པའི་ཨ་ནི་དེ་ཚོ་གི་ཐུགས་ཁུར་རྒྱ་ཆེན་པོ་བཞེས་ཡོད་པ་དེ་ང་ཚོ་ཚང་མ་གི་ཧ་གོ་དགོས་ཡ་གལ་ཆེན་པོ་ཅིག་ཡིན་པ་དེ་དྲན་གསོ་ཅིག་བྱེད་འདོད་བྱུང་སོང་། དེ་ནང་བཞིན་གཞིས་ཆགས་ཁག་ཡིན་པ་ཡིན་ན་འདྲ། ཕྱི་རྒྱལ་བོད་མི་འདུས་སྡོད་ཁག་ཡིན་པ་ཡིན་ན་འདྲ། དེ་ཚོ་ལ་དགོན་པ་གྲྭ་ཚང་ཡོད་ས་གཅིག་དང་། ཨ་ནི་ཆོས་ཚོགས་ཡོད་ས་གི་ས་ཆ་གཅིག་ཡིན་ན་ཚང་མ་སྣུམ་རྫི་གི་ཞག་རྩི་འཁོར་བ་ནང་བཞིན། འདི་ནང་བཞིན་སོ་སོ་འདུ་འཛོམས་བྱེད་ཡ་དང་དེ་ཚོ་གི་གནས་སྟངས་དེ་ཡོད་པ་དེ་ཡང་ཏིག་ཏིག་དྲན་གསོ་བྱེད་དགོས་པ་ས་རེད། དེ་ནང་ནས་ཕྱི་རྒྱལ་ཁག་འདྲ་བོ་ཅིག་ཡིན་ན་ཁང་པ་ཆུང་ཆུང་ཅིག་ལ་ང་ཚོ་འདུ་འཛོམས་བྱེད་པ་ཡིན་ན་གླ་ཆ་མང་པོ་སྤྲད་དགོས་ཡ་དང་དེ་འདྲའི་གནས་སྟངས་མང་པོ་ཡོང་གི་འདུག་བ། འོ་དེ་གི་དེ་ཚང་མ་གི་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་གཅིག་ཡིན། ད་གནད་འགག་གཅིག་དེ་ད་ལྟ་ཞུ་དགོས་ཡ་གཙོ་བོ་འདྲ་བོ་དེ་སྤྱི་བཏང་གི་དེ་སྔོན་ནས་ལ་དྭགས་ནས་ད་གྲོས་ཚོགས་འཐུས་མི་ཟུར་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་གཙོས་པའི་མང་པོ་ཅིག་གིས་ཐུགས་འགན་བཞེས་བྱས་ནས་དགོན་སྡེ་གྲྭ་ཚང་ཁག་ལ་ཡོད་པའི་བཤད་གྲྭ་དང་སློབ་གཉེར་གྱི་འདུས་སྡེ་དེ་ཚོ་ལ་ཨ་ནི་རྒྱ་གར་གཞུང་གི་ངོས་འཛིན་ཡོད་པའི་ཨ་ནི་སློབ་གྲྭ་སྤྱི་མཚུངས་ནང་བཞིན་གནང་ཡག་གི་ལས་གཞི་ཅིག་འགོ་བཙུགས་ཡོད་རེད། ཨ་ནི་དེ་འགོ་བཙུགས་ཡོད་པ་དེ་ལ་མུ་མཐུད་ནས་མཇུག་སྐྱོང་དང་ཨ་ནི་དེ་རིས་སུ་མ་ཆད་པའི་དགོན་སྡེ་ཁག་ཚང་མ་ལ་ཁྱབ་ཐུབ་ཡག་ཅིག་གནང་རོགས་བྱེད་ཟེར་ནས་དེ་གཅིག་ཞུ་ཡག་ཡིན། ཨ་ནི་དེ་ནང་བཞིན་བཀའ་ཤག་སྔོན་མའི་སྐབས་སུ་ཡང་དགོན་པ་གྲྭ་ཚང་དེ་ཚོ་ལ་ཡང་ཨ་ནི་ཅིག་དགོན་སྡེ་གྲྭ་ཚང་ནང་ལ་བསླབ་པ་སློབ་གཉེར་གནང་མཁན་དེ་ཚོ་གི་ཉི་མ་རེ་རེ་གི་ཟས་དོད་ལབ་ན་འདྲ་དེ་འདྲའི་ཆེད་དུ་ཨ་ནི་མངའ་སྡེ་སོ་སོ་ལ་ཞུ་སྐུལ་ཅིག་བྱེད་ཀྱི་ཡོད་ཟེར་ཡག་གི་གནས་སྟངས་ཅིག་ཡོད་རེད། དེ་གནས་སྟངས་དེ་ག་པར་ཆགས་ཡོད་ན་ཟེར་དེ་གཅིག་ཞུ་ཡ་ཡིན། འདི་གཅིག་ཞུ་བཞག་གི་ཡིན། ཁ་སང་ཞུ་ཡ་གོ་སྐབས་རག་མ་སོང་། པ་ཆི་གྲོས་འཆར་དེ་ཡིན་གཅིག་ཟུར་བཀོལ་རེད། ཡིན་ན་འདི་ལ་དོན་ཚན་མང་པོ་ཞེ་པོ་ཅིག་བྱས་ནས་མར་སྣོན་བཞག་སྟེ་དོན་དག་ངོ་མ་རྩིས་འགོ་ངོ་མ་ནང་ནས་གཅིག་བཞི་ག་རིག་གཞུང་ལབ་ཡ་དེ་ནང་རེད་ཤག་གཞན་པ་ནང་བཞིན་བྱས་ན་འདི་ཨ་ནི་ཟུར་འཛར་ནང་བཞིན་ཅིག་འཁོད་དགོས་ཡ་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་འདུག་མ་གཏོགས་ཀྱི་འདི་ལ་གཅིག་བཞི་ག་གཅིག་གཅིག་བཞི་ག་གཉིས་ལབ་ནས་རྩིས་ཨ་མ་དེ་ནང་ཡོད་མ་རེད། འདི་ད་ལྟ་ཨ་ནི་ཐུགས་བསམ་ཅིག་བཞེས་དགོས་ཀྱི་འདུག་དུས་ཚོད་ཡོད་རེད་བ་ཟེར་ནས་འོ་དེ་ཞུ་ཡ་ཡིན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། ལགས། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས་སྐར་མ་1་འདུག་དཔལ་ལྡན་ཚོགས་གཙོ་མཆོག་སྐར་མ་1་ཞེ་དྲག་མི་འདུག་ད། སྐད་ཆ་དེ་བྲོ་བ་མེད་ཆགས་ས་རེད། ཞལ་ལག་རྗེས་ལ་ཞུས་ན་འགྲིག་གི་འདུག་ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།